ས་མ་ཡ་མ་ནོ་པ་ལ་ཡ་མ་ནོ། དེ་འདྲ་འདྲ་འཕྲོ་མེ་འབར་བ། སུ་ཏོ་ཁ་ཡང་མེ་འབར་བ། སུ་པོ་ཁ་ཡང་མེ་འབར་བ། ཨ་ནུ་ར་དོ་མེ་འབར་བ། སརྦ་སིདྡྷི་མེ་པྲ་ཡ་ཙ། སརྦ་ཀརྨ་སོ་ཙ་མེ། ཙི་ཏཾ་ཤྲཱི་ཡ་གུ་རུ་ཧཱུྃ། ཧ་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 ཧཱུྃ་བྷ་ག་སརྦ་ཏ་ཐཱ་ག་ཏ་བཛྲ་མ་མེ་མ་ཙ་བཛྲ་མ་ས་མ་ཡ་ས་ཏོ། ད་དེ་ལྔ་པོ་དེ་བསྔོ་རྒྱུ་དགེ་བའི་རྩ་བ་བརྟན་པར་གསུངས་གསུངས། ད་དེ་ང་ཚོ་ད་ལྟ་ནམ་རྒྱུན་ཞལ་འདོན་འདོན་ཡ་དེ་བདག་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་ཟེར་ད་ལྟ་དེ་རེད། འོ་ད་དགེ་རྩ་དེ་ག་བསྔོ་ཡག་གི་བསྔོ་རྒྱུ་གི་དགེ་རྩ་དེ་དག་ཐམས་ཅད་ང་ཚོ་ངོ་ཤེས་པར་བྱས། ད་དེ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་ཚུར་སོང་ནས་ད་བསྔོ་དགོས་རེད་གསུངས། ཡིན་ཙང་གསུམ་པ་བསྔོ་བའི་ཐབས་ལ་གཉིས་ཏེ། གསོན་པོ་ལ་བསྔོ་བ་དང་གཤིན་པོ་ལ་བསྔོ་བ་གསུངས་འདུག་ད་དང་པོ་གསོན་པོ་ལ་བསྔོ་བ་དེ་རེད་ཤག་གསོན་པོ་ལ་བསྔོ་བ་དེ་བསྔོ་བའི་ཐབས་གང་ཞེ་ན་ཟེར། ད་ང་ཚོ་གཞུང་ནང་དུ་བསྔོ་བའི་གི་ཐབས་དེ་ག་རེ་རེད་ཟེར་ན། ད་བསྔོ་བའི་ཐབས་གང་ཞེ་ན། ཡོངས་སུ་བསྔོ་ཟེར་དེ་རེད་ད། འཁོར་འདས་དུས་གསུམ་བསགས་དང་ཡོད་པའི་གི་ཡོངས་བསྔོས། ཡོངས་སུ་བསྔོ་དགོས་རེད། ཡོངས་བསྔོས་ཞེས་པའི་དེ་ནི་གསོན་པོ་གི་ད་དེ་ནི་ད་གསོན་པོ་གི་བསྔོ་བ་ནི། ད་ལྟ་དགེ་བའི་རྩ་བ་ཕྲ་མོ་ཙམ་གཅིག་བྱས་པ་དེ་ཡིན། ཡང་ཟེར་དགེ་བའི་རྩ་བ་དེ་དེ་ཡང་ཆུད་ཟོས་སུ་མི་གཏང་བར། དེ་ནི་རང་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་ཐམས་ཅད་ལ་དེ་ནི་དགའ་བའི་ཡིད་ཀྱིས་སྙིང་གར་ཐལ་མོ་སྦྱར་ལ་ཟེར་ད་ཚོ། ད་ང་ཚོས་བསགས་བཞག་པའི་དགེ་རྩ་དེ་ཆུང་ཆུང་ཅིག་ཡིན་ན་ཡང་དེ་གཅིག་པུ་མ་ཡིན་པ་ད་ཅི་གོང་དུ་སོང་བ་ནང་བཞིན་དེ་འཁོར་འདས་དུས་གསུམ་བསགས་ཡོད་ཀྱི་དགེ་རྩ་ཐམས་ཅད་ཚུར་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་ཚུར་ལེན་ནས་སོང་། སྙིང་ག་དེ་ནི་དགའ་བའི་ཡིད་ཀྱིས་སྙིང་གར་ཐལ་མོ་སྦྱར་ལ་དེ་ནི་རྣམ་པ་ཐམས་ཅད་མཁྱེན་པ་སངས་རྒྱས་སུ་བསྔོ་བར་བྱ་སྟེ། མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་དགོས་ཀྱི་རེད་གསུངས། གསང་བ་མཁའ་སྤྱོད་ཐིག་ལེའི་རྒྱུད་ལས། རྡོ་རྗེ་ཐལ་མོ་རབ་སྦྱར་ནས། རང་གི་སྙིང་གར་བཞག་ནས་ནི། ལག་གཉིས་ཐལ་མོ་སྦྱར་ཏེ་སྙིང་གར་བཞག་སེམས་ཅན་ཐམས་ཅད་ལ་དམིགས་ཏེ་ཟེར་འདུག་པ། སྨོན་ལམ་བཏབ་ནས་གདབ་པར་བྱ། རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ད་དམིགས་ཏེ་དེ་ནས་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་དེ་ནས་སྨོན་ལམ་རྒྱག་དགོས་རེད། བསྔོ་བ་བྱེད་དགོས་རེད། བསྔོ་བ་དང་སྨོན་ལམ་དང་བྱེད་པ་ཡིན། སྨོན་ལམ་བཏབ་ནས་གདབ་པར་བྱ་ཞེས་པ་དང་། དཔལ་བདེ་མཆོག་སྡོམ་པ་འབྱུང་བའི་རྒྱུད་ལས། དེ་ནས་དཀྱིལ་འཁོར་མདུན་ཉིད་དུ། ཡང་ན་ཚོགས་ཞིང་གསལ་བཏབ་ནས། ཚོགས་ཞིང་གསལ་བཏབ་ནས་དཀྱིལ་འཁོར་ཉིད་དུ། སྙིང་གར་ཐལ་མོ་རབ་སྦྱར་ཏེ། སྦྱིན་བདག་གི་ནི་སྨོན་ལམ་དང་། ཡོངས་སུ་བསྔོ་བ་ཉིད་དུ་བྱ། དེ་ནས་སྦྱིན་བདག་གིས་ད་ཚོགས་བསགས་བཞག་པའི་དེ་ནས་དགེ་རྩ་དང་དེ་དག་ཐམས་ཅད་དེ་ནས་བསྔོ་བ་བྱེད་དགོས་རེད་གསུངས་པ་རེད་ད། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་ད་བསྔོ་བ་དེ་གསོན་པོའི་བསྔོ་བ་ད་དེ་ཡིན། སྦྱིན་བདག་དང་ནི་སྨོན་ལམ་དང་། ཡོངས་སུ་བསྔོ་བ་ཉིད་དུ་བྱ། ཞེས་གསུངས་པའོ་གསུངས་འདུག་དེ་ནས་དེ་རེད་ཤག་ད་གཉིས་པ་གཤིན་པོའི་གི་བསྔོ་བ། ད་མི་ཤི་སོང་བ་ཚོ་ལ་ཡང་བསྔོ་བ་བྱེད་ལུགས་བྱེད་སྟངས་དེ་གསུངས་འདུག་ད་གཤིན་པོ་བསྔོ་བ་ནི་ད་གཤིན་པོའི་གི་བསྔོ་བ་དེ་ག་འདྲ་ཟེར་ན། བཅོམ་ལྡན་འདས་མི་འཁྲུགས་པའི་རྣལ་འབྱོར་དང་ལྡན་པས། ད་ང་ཚོ་མི་འཁྲུགས་པའི་ཆོ་ག་དེ་འདྲ་ཡོང་གི་རེད། ད་དེ་ཚོ་ཡིན་ར། མི་འཁྲུགས་པ་དང་སྐུའི་རིགས་དང་དེ་ཚོ་ཡོང་འདུག་ཨ། ད་ག་ནང་བཞིན་དེ་ནས་ཅེ་ད་ལྟུང་བཤགས་ཀྱི་ཆོ་ག་དེ་འདྲའི། བཅོམ་ལྡན་འདས་མི་འཁྲུགས་པའི་དེ་ནས་རྣལ་འབྱོར་དང་ལྡན་པས་དེ་ནས་ཚེ་ལས་འདས་པའི་རྣམ་པར་ཤེས་པ་འགྲོ་བ་རིགས་དྲུག་གང་དང་གང་དུ་སྐྱེས་སམ། སྐྱེ་བར་འགྱུར་བ། སྐྱེ་བར་འགྱུར་བ་དེའི་ཐུགས་ཀའི་ས་བོན་འོད་ཀྱིས་བཀུག་ལ། དེ་ནས་བླ་མས་ཚུར་དེ་ཏིང་ངེ་འཛིན་ཚུར་བཀུག་ནས་གཤིན་པོ་དེ་དངོས་སུ་བསྐྱེད། ཁོ་རང་གསོན་པོ་ནང་བཞིན་ཤི་སོང་བ་དེ་གསོན་པོ་ནང་བཞིན་ཚུར་དངོས་སུ་བསྐྱེད་དེ། དེ་ནི་བཟླས་སྒོམ་གྱིས། སྔགས་བཟླས་ལྷ་སྒོམ། འོ་ད་ལྷ་སྒོམ་སྔགས་བཟླས། དེ་འདྲའི་གི་དེ་ནི་སྒྲིབ་པ་སྦྱངས་ནས། བཟླས་སྒོམ་གྱིས་དེ་ནི་སྡིག་པ་སྦྱངས་ཤིང་། ཉེ་དྲུང་ལ་དེ་ནི་རྗེས་ཟློས་བཅོལ་ལ་ཟེར། དེ་ནི་ཉེ་དྲུང་དེའི་གི་གཉེན་ཉེ་འཁོར་ཚོ་ལ་དེ་ནི་བླ་མའི་གི་རྗེས་ཟློས། བསྔོ་བའི་གི་རྗེས་ཟློས་བྱས་པ་དེ་ནི་ཡིན་ཟེར། རྗེས་ཟློས་བཅོལ་ལ་ཟེར། བསྔོ་བ་བྱ་ཞིང་དགེ་འདུན། ད་ག་ནང་བཞིན་བསྔོ་བ་བྱ་ཞིང་དགེ་འདུན་གྱི་མཐུན་འགྱུར་བརྗོད་ན། དགེ་བའི་རྩ་བ་རྣམས་དེའི་རྗེས་སུ་འབྲང་ཞིང་ཟེར། དགེ་རྩ་གང་དག་བསགས་བཞག་པ་དེ་ད་བསྔོ་བ་དེ་བྱས་པ་ཡིན་དུས་གཤིན་པོ་དེ་རྗེས་སུ་འབྲང་གི་རེད། རྗེས་སུ་འབྲང་ཞིང་དེ་ནི་རྗེས་སུ་ཞུགས་ཏེ། རིགས་དྲུག་གི་སྡུག་བསྔལ་ནས་མཐོ་རིས་དང་ཐར་པ་ཐོབ་པ། རིགས་དྲུག་གི་གནས་ནས་ཐར་ནས་སོང་བ་རེད། རིགས་དྲུག་གི་སྡུག་བསྔལ་གྱི་གནས་ནས་ཐར་ནས་ཡར་མཐོ་རིས། དེ་ནི་ཐར་པ། ཐར་པ་ཐོབ་པ་ནི་གསེར་འོད་དམ་པའི་མདོ་ལས་གསུངས། ཚོང་དཔོན་གྱི་བུ་ཆུ་འབེབས་ཀྱི་གཏམ་རྒྱུད་ལྟ་བུ་ག་ཚོད་བྱས་སོང་ང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དེ་ནི་ཁ་སང་སངས་རྒྱས་དེའི་མཚན་དེ་དག་བྱས་ཤོག་འོ་ད་དེའི་གི་མཚན་དེ་བརྗོད་ནས་སྔགས་དེར་དྲངས་པ་ཚད་བྱས་ན། ཡང་དེ་ཚོ་ག་ཚོད་རྟེན་འབྲེལ་གྱི་གསུང་དང་། རྟེན་འབྲེལ་གྱི་ཆོས་དང་། འོ་དེ་འདྲ་བཤད་ནས་དེ་ནི་ད་ལྟ་ཉ་དེ་དག་ཐམས་ཅད་ལ་33་ལ་བཤད་པའི་ལོ་རྒྱུས་ཡོད་པ། འོ་ད་དེ་རེད། འོ་ཆུ་འབེབས་ཀྱི་གཏམ་བུ་དེ་ག་ཚོད་གཏམ་རྒྱུད་དེ་ཕྱིན་པ་རེད། འོ་ད་དེ་རེད། ད་གཤིན་པོའི་བསྔོ་བ་བྱེད་ལུགས་བྱེད་སྟངས་དེ་རེད། ད་གཉིས་པོ་དེ་བསྔོ་བའི་ཐབས་བསྟན་པ་གསུམ། བཞི་པ་བསྔོ་བ་སྒྲུབ་པའི་རྒྱུ། ད་བསྔོ་བ་དེ་ག་འདྲ་ཞིག་འགྲུབ་པ་རེད། བསྔོ་བ་དེ་ཡང་དག་པ་ཅིག་བྱས་ན། ག་འདྲ་བྱས་ན་ཡོང་གི་རེད། ད་དེ་དྲི་བ་དེ་སླེབས་ཀྱི་ཡོད་རེད། དེའི་དྲི་བ་དེ་ལན་རེད། ད་དེ་ད་བཞི་པ་བསྔོ་བ་སྒྲུབ་པའི་རྒྱུ་ནི། ད་ལྟ་ན་རོ་དོ་རེད་ཤག་ད་བསྔོ་བ་སྒྲུབ་པའི་རྒྱུ་གང་ཞེ་ན། དེ་སྒྲུབ་དེ་རེད། དེ་བསྔོས་པས་དེ་འགྲུབ་ཟེར་བ་དེ་ཞུ་བ་དེ་ཞིག་རེད། ཀུན་མཁྱེན་ཐོབ་བྱ་བསྐུལ་དང་ཡི་རང་དང་། འཁོར་འདས་དུས་གསུམ་བསགས་དང་ཡོད་པའི་ཀུན། དེ་བསྔོས་དེ་འགྲུབ་དེ་རེད། དེ་བསྔོས་དེ་བསྔོ་དགོས་རེད། གསོན་པོའི་བསྔོ་བ་གཤིན་པོའི་བསྔོ་བ་དེ་བསྔོས། དེ་བསྔོ་བ་དེ་བསྔོས་ན་དེ་འགྲུབ་པ་རེད་ཟེར་དེ་རེད། དེ་འགྲུབ་ཅེས་པས་དེ་ནི་བྱང་ཆུབ་ཀྱི་སེམས་དང་ལྡན་པས་བསྔོས་ན་འགྲུབ། བྱང་ཆུབ་སེམས་དེ་རྩ་བ་དེ་རེད། ད་དེ་ཡིན་གཅིག་མིན་གཅིག་དགོས་རེད། བྱང་ཆུབ་ཀྱི་སེམས་དང་དེ་ནི་ལྡན་པས་བསྔོས་ན་འགྲུབ། འོ་ད་བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་བསྔོ་བ་དེ་ཡག་པོ་བྱས་ན་བསྔོ་བ་དེ་འགྲུབ་ཀྱི་རེད་གསུངས་པ་དང་། བྱང་ཆུབ་སེམས་དེ་ག་རེ་རེད། སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པར་འདོད་པའི་གི་སེམས་དེ་རེད། འོ་དེ་ཡིན་དུས་གང་ལ་ང་ཚོ་དགེ་རྩ་གང་དང་གང་བསགས་བཞག་པ་དེ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ལ་བསྔོ་དགོས་ཡོད་རེད། འོ་དེ་དེ་འགྲུབ་ཀྱི་རེད། བྱང་ཆུབ་སེམས་དང་ལྡན་པས་བསྔོས་ན་འགྲུབ། ཡང་ན་དཀོན་མཆོག་གི་སྤྱན་སྔར་བསྔོས་ན་འགྲུབ། འོ་དེ་ནི་ང་ཚོ་ཚོགས་ཞིང་གསལ་བཏབ་ནས། སྐྱབས་འགྲོ་གི་ཚོགས་ཞིང་ལྟ་བུ་དེ་གསལ་བཏབ། དེ་གསལ་བཏབ་ནས་དེ་ནི་དེའི་མདུན་ལ་བསྔོ་བ་བྱས་ན། དེ་འདྲའི་གི་ཚོགས་ཞིང་གི་དཔང་པོར་བྱས་ནས་བསྔོ་བ་དེ་འགྲུབ་ཀྱི་རེད་གསུངས། དེ་ནས་དགེ་འདུན་གྱི་མཐུན་འགྱུར་བརྗོད་ན་འགྲུབ། དེ་ནས་ཚོགས་ལ་དགེ་འདུན་གྱི་ད་ང་ཚོ་བླ་མེད་ཀྱི་བསྔོ་བ་དེ་འདོན་དུས་དགེ་འདུན་གྱི་མཐུན་འགྱུར་བྱས་ན་དེ་བསྔོ་བ་བསྔོས་ན་དེ་དགེ་བ་དེ་འགྲུབ་ཀྱི་རེད་ཟེར། ད་དེའི་ཆེད་ད་དེ་བསྔོ་བ་བྱང་ཆུབ་སེམས་དང་ལྡན་ན་འགྲུབ་པ། དཀོན་མཆོག་གསུམ་གྱི་སྤྱན་སྔར་ད་ཟེར་ན་ད་ཚོགས་ཞིང་གསལ་བཏབ་ནས་བསྔོ་བ་བྱས་ན་འགྲུབ་པ། དགེ་འདུན་གྱི་མཐུན་འགྱུར་བྱས་ན་འགྲུབ་པ། གསུམ་བྱས། ད་བཞི་པ་རང་གི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་ཡང་དང་ཡང་དུ་བསྔོས་ན་འགྲུབ། རང་གི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས། ཕྱག་རྒྱ་ཆེན་པོ། སེམས་གཞན་དུ་མ་ཡེངས་པ། ཞི་ལྷག་ཟུང་དུ་འབྲེལ་བའི་དེ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་ནས་དེ་ནི་བསྔོ་བ་དེ་བྱས་ན་དེ་འགྲུབ་ཀྱི་རེད་གསུང་བ་དེ་ཡང་ནས་ཡང་དུ་ང་ཚོ་དེ་བསྔོ་བ་དེ་ཡང་ནས་ཡང་དུ་བསགས་དགོས་པ་རེད། ད་ལྟ་ང་ཚོ་བསྔོ་བའི་ཉམས་ལེན་ཅིག་ཡོད་རེད་བ། དེ་རེད། དེ་བདག་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་དེ་བདག་དང་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག་ཟེར་ཚིག་དེ་ཡང་ནས་ཡང་དུ་དྲངས་ནས། སྔགས་བགྲང་བ་ནང་བཞིན་བགྲངས་ནས་འོ་དེ་བྱས་ན་དེ་འགྲུབ་ཀྱི་རེད་གསུང་བ་རེད། འོ་དེ་ལྟར་འགྲུབ་པ་ཅིའི་ཕྱིར་ཞེ་ན། ད་དེ་གས་དེ་འགྲུབ་ཀྱི་རེད་གསུང་། ད་འགྲུབ་པའི་རྒྱུ་མཚན་དེ་གསུང་དགོས་འདུག་དེ་ལྟར་འགྲུབ་པ་ཅིའི་ཕྱིར་ཞེ་ན། དུས་གསུམ་བྱས། དུས་གསུམ་འཁོར་འདས་ཀྱི་དགེ་བའི་རྩ་བ་ཐམས་ཅད་སེམས་ཀྱི་དཀྱིལ་འཁོར། བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་གསུངས་པ་རེད། སེམས་ཀྱི་དཀྱིལ་འཁོར་གཅིག་ཏུ་བསྡུས་ཏེ། དེ་ལ་དེ་སེམས་གནས་པའི་དུས་ན་རེད་བ། དེ་ལ་སེམས་གནས། ད་སེམས་གནས་པའི་དུས་ན་རྟོག་པ་གཞན་མཐའ་དག་གིས་སྟོང་པ། རྟོག་པ་གཞན་མཐའ་དག་གིས་ལྷད་མ་ཞུགས་པ། རྣམ་རྟོག་གཞན་གྱི་དབང་དུ་མ་སོང་བ། དེ་ཉིད་རང་ངང་གནས་བསྡད་པ། ཏིང་ངེ་འཛིན་ལ་གནས་པ། རྟོག་པ་གཞན་མཐའ་དག་གིས་དེ་ནི་སྟོང་པ། རྣམ་པར་ཐར་པའི་སྒོ་སྟོང་པ་ཟེར་གྱི་རེད་གསུངས་པ་ན། ད་གཞི་སྟོང་པ་ཉིད་ཟེར། ག་རེ་སྟོང་པ་ཟེར་ན། ཅིག་རྣམ་རྟོག་གི་ཐ་མལ་པའི་གི་རྣམ་རྟོག་གིས་སྟོང་སོང་ང་། ད་ཕྱག་རྒྱ་ཆེན་པོའི་གི་ཏིང་ངེ་འཛིན་ངང་ལ་གནས་བསྡད་པ། དགེ་རྩ་ཐམས་ཅད་སེམས་ཀྱི་དཀྱིལ་འཁོར་དུ་བསྡུས་ནས། དེ་ནས་དེའི་སེམས་དེའི་ད་དཀྱིལ་འཁོར་ལ་གནས་བསྡད་པའི་སྐབས་ལ། དེ་ནས་རྣམ་རྟོག་གཞན་གྱིས་སྟོང་སོང་བ་སྟོང་པ་ཉིད་ཟེར་ཏེ་གསུངས་པ་ལྟར། ད་ང་ཚོ་སྟོང་པ་སྟོང་པ་ཟེར་ཏེ་དེར་ཐོག་ཉོན་མོངས་པས་སྟོང་པས་ན་སྟོང་པ། ཉོན་མོངས་པས་དག་པས་ན་དག་པ་ཟེར་ཏེ་ད་དེ་འདྲ་ཡིན་པ་རེད། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། ད་ཚིག་འདིས་རྣམ་པར་རྟོག་པ་གཞན་གྱིས་བར་མ་ཆོད་པ་ནི་དེ་ནི་རྣམ་པར་ཐར་པའི་སྒོ་མཚན་མ་མེད་པ་ཟེར་བ། ད་ཚིག་འདིའི་གི་ཅིག་བདེ་སྐྱིད་གཏམ་སྙན་གྲགས་ལ་སོགས་པའི་དེའི་གི་སེམས་དེའི་གཞན་དུ་མ་སོང་བ། དེ་ལ་འཛིན་པ་མེད་པ། དེ་ལ་དེ་ནི་མཚན་མ་མེད་པ་ཟེར་གི་རེད། རྣམ་དག་སྒོ་གསུམ་གསུང་གི་འདུག་བ། དེ་ནས་འཇིག་རྟེན་གྱི་ཆོས་བརྒྱད་འཁོར་བའི་རྒྱུ་འབྲས་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་ཐོབ་པར་འདོད་པ་མེད་པ། རྣམ་པར་ཐར་པའི་དེ་སྒོ་སྨོན་པ་མེད་པ། ད་སྨོན་པ་ཟེར་འབྲས་བུ། དགེ་བ་བསགས་བཞག་པའི་འབྲས་བུ་དེ་ཚེ་འདིའི་གི་གཏམ་སྙན་གྲགས་བདེ་སྐྱིད་ལོངས་སྤྱོད་ལ་སོགས་པ་ལ་སེམས་དེའི་དབང་དུ་མ་སོང་བ། ཅིག་ཕྱག་རྒྱ་ཆེན་པོ་འདིའི་ངང་ལ་གནས་བསྡད་པ། འོ་དེ་ལ་དེ་ནི་འབྲས་བུ་སྨོན་པ་མེད་པ། གསུངས་པ་དང་། འཇིག་རྟེན་གྱི་ཆོས་བརྒྱད་ལས་འཁོར་བའི་རྒྱུ་འབྲས་ཉན་ཐོས་དང་རང་སངས་རྒྱས་ལ་སོགས་པའི་ཐོབ་པར་འདོད་པ་མེད་པ། རྣམ་པར་ཐར་པའི་སྒོ་སྨོན་པ་མེད་པ་བྱས། ད་དེ་དེ་འདྲའི་གི་ད་རྣམ་པར་ཐར་པའི་ད་སྒོ་གསུམ། རྣམ་ཐར་སྒོ་གསུམ་གྱི་སྒོ་ནས་ད་བསྔོ་བ་དེ་བྱས་ན་གསུངས་པ། དེ་ཇི་ལྟར་བསྔོས་པ་བྱས་ནས་དེ་ནི་འགྲུབ་ཅིང་། དེ་བསྔོ་བ་ག་འདྲ་བསྔོ་བ་བྱས་པ་ནང་བཞིན་གྱི་འགྲུབ་པ་རེད། འགྲུབ་ཅིང་དགེ་བའི་རྩ་བ་རྒྱ་ཆེན་པོ་དེ་ནི་འཕེལ་བར་འགྱུར། བསྔོ་བ་གྲུབ་པ་ཙམ་མ་ཟད། ཇི་ལྟར་བསགས་བཞག་པའི་དགེ་རྩ་དེ་ཚོ་དེ་ནི་འཕེལ་འགྲོ་བ་རེད། མཐའ་མེད་པ། སངས་རྒྱས་སེམས་ཅན་གྲངས་མེད་པ་ནང་བཞིན་དགེ་རྩ་མཐའ་མེད་པ། སངས་རྒྱས་མཐའ་མེད་པ་ནང་བཞིན་དགེ་རྩ་མཐའ་མེད་པ་དེ་ཚོ་འཕེལ་འགྲོ་གི་རེད། རྒྱ་ཆེན་པོ་འཕེལ་བར་འགྱུར་ཏེ། བློ་གྲོས་མི་ཟད་པས་བསྟན་པའི་མདོ་ལས། དགེ་བའི་རྩ་བ་བྱང་ཆུབ་ཏུ་བསྔོ་བ་ནི། བྱང་ཆུབ་ཀྱི་སྙིང་པོ་ལ་ཐུག་གི་བར་དུ་བར་མ་དོར་དགེ་བ་དེ་དག་འགའ་ཡང་ཟད་པར་མི་འགྱུར་རོ། འདུག་པ། ད་བྱང་ཆུབ་ཏུ་བསྔོས་བཞག་པའི་དགེ་རྩ་དེ་མཐར་ཐུག་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་ད་དགེ་རྩ་དེ་གང་དང་ཡང་བར་མ་དོར་འགྱུར་གྱི་མ་རེད། ཁོ་མཐར་ཐུག་དེ་འབྲས་བུ་དེ་མ་ཐོབ་ཀྱི་བར་དུ་དགེ་རྩ་དེ་འཕྲོ་བརླག་འགྲོ་གི་མ་རེད། ཆུད་ཟོས་འགྲོ་གི་མ་རེད་གསུངས། བར་མ་དོར་མི་འགྱུར་རོ། བཙུན་པ་ཤཱ་རིའི་བུ་འདི་ལྟ་སྟེ། དཔེར་ན་ཆུ་ཡི་ཐིགས་པ་ཕྱིས་རྒྱ་མཚོ་ཆེན་པོར་ལྷུང་བ་ན། ལྷུང་བ་ནི་བསྐལ་པ་བསྐལ་པའི་མཐར་ཐུག་གི་བར་དུ་ཡང་དེ་ནི་བར་མ་དོར་འགའ་ཡང་ཟད་པར་མི་འགྱུར་དཔེ་འདི་ནང་བཞིན་རེད། ད་དཔེར་ན་ང་ཚོ་ཆུའི་ཐིགས་པ་གཅིག་རྒྱ་མཚོ་ཆེན་པོ་ནང་ལ་ཕར་བླུགས་པ་ཡིན་ན། རྒྱ་མཚོ་མ་རྫོགས་པ་བར་དུ་ད་ལྟའི་ཆུ་ཐིགས་པ་དེ་རྫོགས་འགྲོ་གི་མ་རེད། ཡིན་ཙང་ང་ཚོའི་དགེ་རྩ་ཆུའི་ཐིགས་པ་དང་འདྲ་བ་དེ། རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་རྒྱ་མཚོ་དང་འདྲ་བ་དེ་ནི་ཕར་ལ་བསྔོས་བཞག་ན། འོ་ད་སངས་མ་རྒྱས་བར་དུ་དགེ་རྩ་དེ་རྫོགས་ཀྱི་མ་རེད་གསུངས། ད་དགེ་རྩ་མཐའ་མེད་པ་ཆགས་པ་རེད་གསུངས་པ་ད་དེ་རེད་འདུག་འོ་དེ་བྱས། མི་འགྱུར་རོ་ཞེས་ད་དེ་ནས། ཆེན་པོ་རྟོགས། ད་དེ་ཆགས་སུ་གཉིས་པ་དེ་བསྔོ་བའི་ཐབས་བསྟན་པ་གསུངས། བཞི་པ་བསྔོ་བ་འགྲུབ་པའི་རྒྱུ་དེ་བྱས། ད་ལྔ་པ་མ་བསྔོ་བའི་སྐྱོན། ད་དགེ་རྩ་དེ་མ་བསྔོས་ན་སྐྱོན་ག་རེ་ཡོང་གི་རེད། འོ་ད་དེ་གསུང་གི་ཡོད་རེད། ད་སྐྱོན་དེ། འོ་ད་ཞིབ་པ་གསུངས་འདུག་བ། ད་མ་བསྔོས་པའི་སྐྱོན་གང་ཞེ་ན། མ་བསྔོས་འཛད་འགྱུར་དེ་ཚོ་ར། ཨའོ་ཛ་དང་ཛད་དེ་རེད། བསྔོས་པས་བདེ་འགྱུར་མ་བསྔོས་འཛད་འགྱུར་ཞིང་ཟེར་དེ་རེད་ད། བསྔོ་བ་དགེ་རྩ་ རྩ་བསགས་ཞེས་པ་དེ་མ་བསྔོས་ན་འཛད་འགྱུར་ཞིང་ཞེས་པས་དེ་ནི་རང་གཞན་ཐམས་ཅད་ཚེ་འཁོར་བ་ཐོག་མ་མེད་པ་ནས་དེ་ནི་ད་ལྟ་ཕན་ཆད་དུ་འཁོར་བ་འཁྱམས་པ་འདིས་སུ་ང་ཚོ་འཁོར་བ་འཁྱམས་པ་འདི་བསྔོ་བ་མ་ཤེས་པ་གཅིག་པུས་ལན་པ་ཡིན་ལ། ད་གསུངས་ད་འདིར་བསྔོ་བ་དེ་རེད། ང་ཚོ་བསྔོ་བ་མ་ཤེས་པ་ད་དེ་གི་ང་ཚོ་འཁོར་བ་ལས་མ་ཐར་རེད་གསུངས་པ་ད། ལན་པ་གཅིག་པུ་ལན་པ་ཡིན་ལ། དེའི་རྒྱུ་མཚན་ཅི་ཕྱིར་ཞེ་ན། སྔར་དགེ་བའི་རྩ་བ་དཔག་ཏུ་མེད་པ་བྱས་ཀྱང་རྫོགས་པའི་བྱང་ཆུབ་ཏུ་བསྔོ་མ་ཤེས་པས། འཁོར་བའི་གི་བདེ་སྐྱིད། ད་འཁོར་བའི་གི་བདེ་འབྲས་འབའ་ཞིག་ཏུ་སྨིན་ཅིང་དེ་ནི་ཟད་པ་ཡིན་ཏེ། དགེ་རྩ་གང་དང་གང་བསགས་བཞག་པ་དེ་འཁོར་བའི་ནང་གི་བདེ་སྐྱིད་ཕྲན་བུ་ཕྲན་བུ་ཕྲན་བུ་བྱུང་། དེ་ནི་རྫོགས་པ་རེད་གསུང་བ་རེད། ད་ལྟ་ཡོང་གི་འདུག་དེ་ཡིན་ཏེ་དཔེར་ན་བཤེས་སྤྲིང་ལས། རྒྱལ་ཆེན་ཆོས་ཉིད། རྒྱལ་ཆེན་ཆོས། རྒྱལ་ཆེན་འཇིག་རྟེན་ཆོས་གྱུར་ནས་ཀྱང་། རྒྱལ་ཆེན་ཆོས་ཉིད་དུ་གྱུར་ནས་ཀྱང་ཟེར་དེ་འདྲ་ཡོད་རེད། ང་འདི་ལྟ་རྒྱལ་ཆེན་ལྷ་ཡི་དབང་པོ་རྒྱལ་ཆེན་འཇིག་རྟེན་དང་30་རྩ་གསུམ་གྱི་ལྷ་ཡི་དཀྱིལ་ན་དེ་ནི་མཆོད་པར་འོས་པ། ལྷ་ཐམས་ཅད་ཀྱི་དེ་ནི་ཡིད་དུ་འོང་བའི་རྣམ་པར་རྒྱལ་བའི་ཁང་བཟང་ན་བཞུགས་བསྡད་པ་དེ་འདྲའི་ཅིག་གྱུར་ན་ཡང་ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། ད་ཁོ་རང་དགེ་རྩ་བསགས་བཞག་པ་དེ་རྫོགས་པའི་སྐབས་སུ་དེ་ནི་རྒྱལ་ཆེན་ནས་མར་ས་སྟེང་ལ་མར་ལྷུང་འགྲོ་བ་རེད་གསུངས། ས་སྟེང་ལྷུང་། ད་ག་ནང་བཞིན་འཁོར་ལོས་སྒྱུར་རྒྱལ་ཉིད་དུ་གྱུར་ནས་ཀྱང་། འཁོར་ལོས་སྒྱུར་བའི་རྒྱལ་པོ། ད་གླིང་གཅིག་ལ་དབང་བ། གླིང་བཞི་ལ་དབང་བ། འོ་དེ་འདྲ་བའི་འཁོར་ལོས་སྒྱུར་བའི་རྒྱལ་པོ་གྱུར་ནས། ད་དེ་ད་ལྟ་རྒྱལ་ཆེན་གྱི་གོ་འཕང་ཐོབ་ཡག་གི་ཆེད་དུ་ལ་ཁོ་ཚོགས་རྒྱ་ཆེན་པོ་བསགས་ཡོད་རེད། དཔེ་དགེ་རྩ་རླབས་ཆེན་པོ་ཅིག་བསགས་ཡོད་རེད་དེ། ད་རྒྱལ་ཆེན་གྱི་དེའི་གི་ལྷ་ཡི་གི་ལུས་ལ་ལེན་ནས་ལོ་སྟོང་ཕྲག་ཁྲི་ཕྲག་ག་ཚོད་ཐོན་ན་དེ་གནས་ནས་དེའི་གི་དེ་བདེ་སྐྱིད་ལོངས་སྤྱད་དེ་རྫོགས་པ་ན་མར་ས་སྟེང་ལྷུང་གི་ཡོད་རེད། ད་ག་ནང་བཞིན་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་ཡག་ལ་དཔེ་དགེ་རྩ་མང་པོ་ཅིག་བསགས་དགོས་ཀྱི་རེད། དགེ་རྩ་དེ་འདྲ་མ་བསགས་པ་ལ་དཔེ་ཁག་པོ་རེད། འོ་དེ་འདྲའི་དགེ་རྩ་རྒྱ་ཆེན་པོ་བསགས་བཞག་པ་དེ་འཁོར་ལོས་སྒྱུར་བའི་རྒྱལ་པོའི་ལུས་ཐོབ་ན་ཡང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་གྱུར། སླར་ཡང་དེ་ནི་འཁོར་བའི་ནང་གི་གཡོག་པོ་གི་གཡོག་པོ་ཆགས་འགྲོ་གི་རེད་གསུང་བ་རེད། འོ་ཡང་བྲན་ཉིད་དུ་གྱུར། ཞེས་གསུངས་པའོ། ད་དེ་ང་ཚོ་ནམ་དེ་མ་གཞི་དེ་ཡོད་རེད། དེ་ཡོད་རེད་དེ། ད་ང་ཚོ་ནམ་རྒྱུན་ཅིག་ལྷ་ཁང་འདྲ་དུ་བ་ཕྱིན། མཆོད་མཇལ་འདྲ་ཕྱིན། སྤོས་འདྲ་སྤར། མཆོད་མེ་འདྲ་སྤར། ཁ་སང་ང་ཚོ་སྐད་ཆ་ཧྲོབ་ཙམ་བྱུང་སོང་རེད་བ། ཅིག་ང་ན་ཚ་མི་ཡོང་བ་ཤོག་ལམ་འགྲོ་ཡོང་བ་ཤོག་ཨོ་དེ་ནི་ངའི་གི་གཉེན་ཉེ་འབྲེལ་ཅི་ཞིག་ཚོང་རྒྱག་ག་ཅིག་ཚོང་ཡག་པོ་ཡོང་བ་ཤོག་ང་དེ་ནི་ཕྱི་རྒྱལ་ཕར་ཐར་བ་ཤོག་ཟེར་ཅིག་མ་བྱན་འདྲ་ཕུལ། སྐུ་འགྱེད་འདྲ་ཕུལ་རེད་བ། ད་དེ་རྫོགས་པ་རེད་ད་དགེ་རྩ། འོ་ད་འདུག་སེ་འདུག་སེ་དེ་གསུང་བ་ད། ང་ཚོ་ད་འཛད་པའི་རྒྱུ་གང་ཞེ་ན། ད་དགེ་བ་འཛད་ཡག་གི་རྒྱུ་དེ་ག་རེ་ཟེར་ཚོ། དགེ་བ་བྱས་ཀྱང་ང་རྒྱལ་དང་བཅས་པས་བགྲངས་ན་འཛད་གསུང་བ། ངས་དགེ་བ་རྒྱ་ཆེན་པོ་བྱས་པ་ཡིན་ཟེར་བྱས་སེམས་ལ་ཁེངས་པ་ང་རྒྱལ་ཅིག་གིས་འདུག་བྱས་ན་དེ་དགེ་བ་འཛད་ཡག་རྒྱུ་ཅིག་རེད་གསུངས། ཆོས་སྤྱོད་སྤྱིའི་རྒྱུ་ལས། ང་རྒྱལ་ལྡན་པས་དགེ་བྱས་ཀྱང་། འབྲས་བུ་ཕྱི་མ་འབྱུང་མི་འགྱུར་རོ། ང་རྒྱལ་དང་ལྡན་པའི་སྒོ་ནས་དགེ་བ་ཅིག་རྒྱ་ཆེན་པོ་བྱས་པ་ཡིན་ན་ཡང་དེའི་དགེ་བ་བྱས་པའི་འབྲས་བུ་ཡོང་གི་མ་རེད། ཁོ་དེ་རྫོགས་པ་རེད་གསུངས་པ་རེད། འབྲས་བུ་ཕྱི་མ་འབྱུང་མི་འགྱུར། དཔེར་ན་དུག་ལྡན་སྣོད་ནང་དུ། དུག་དང་ལྡན་པའི་གི་སྣོད་ཀྱི་ནང་དུ་ལ་དེ་ནི་ཁ་ཟས་བཟང་པོ་གཡོས་དང་མཚུངས། དེ་ཅིག་ཁ་ལག་ཞིམ་པོ་ཅིག་དུག་གི་སྣོད་ནང་ལ་ཟོས་ན་དེ་ཁ་ཟས་དེ་དུག་ཆགས་པ་རེད། ཁོ་ཟ་མ་རུང་ཆགས་རེད། ཕན་ཐོགས་མེད་པ་ཆགས་པ་རེད་གསུངས་པ་ད། ཅེས་དེ་རེད། ཞེས་གསུངས་པའོ་ཟེར། ད་དེ་ང་རྒྱལ་དང་ལྡན་པའི་སྒོ་ནས་དགེ་བ་བྱས་ན་དགེ་བ་འཛད་པའི་རྒྱུ་གཅིག་བྱས། འགྱོད་པ་སྐྱེས་ནས་འཛད། ད་དགེ་བ་བྱས་ནས་འགྱོད་པ་སྐྱེས་སོང་ན་ཡང་དགེ་བ་འཛད་པའི་རྒྱུ་གཅིག་རེད། རྟོགས་པ་ཆེན་པོ་ཡོངས་སུ་རྒྱས་པའི་མདོ་ལས། གཞན་དག་དགེ་བ་སྤྱོད་མཐོང་ན། མི་གཞན་དག་ཅིག་དགེ་བ་རླབས་ཆེན་པོ་བྱེད་པ་སྤྱོད་མཐོང་ན། འཕྱ་ཞིང་སྐུར་འདེབས་མ་སྨོད་ན། འོ་དགེ་བ་ཅིག་ཁོ་ཅིག་ཇི་ལྟར་བྱེད་དགོས་དེ་ལྟར་ཁོ་བསམ་བློ་རྣམ་དག་ཡོད་མ་རེད་ཟེར་འདྲ་དེ་རོ། དེ་འདྲ་ཁོ་ལ་ད་གང་ཅི་འཕྱ་ཞིང་འཕྱ་ལད་བྱེད་པ་དང་ དེ་ནི་སྐུར་བ་འདེབས་པ་མ་མོས་ན། དཀོན་མཆོག་གསུམ་གྱི་རིགས་ཀྱང་བརྗོད། ད་དེའི་གི་འཕྱ་སྨོད་བྱས་པ་དང་སྐུར་བ་འདེབས་པ་དེ་གི་དཀོན་མཆོག་གསུམ་གྱི་རིགས་བརྗོད་དགོས་རེད་གསུངས། རིགས་ཀྱང་བརྗོད་ཅེས་གསུངས་པའོ། དགེ་བ་བྱེད་པ་ལ་རྗེས་སུ་ཡི་རང་བྱེད་དགོས་རེད། གཞན་གྱི་དགེ་བ་གཞན་གཅིག་གིས་མ་ཎི་འབྲུ་གཅིག་བགྲང་དགོས་འདུག་ན་འོ་ཡག་པོ་རེད་བསམ་པ་ཅིག་འོ་བྱེད། དེ་ནས་ཡུལ་ཁྱད་པར་ཅན་ལ་ཞེ་སྡང་གིས་ངན་སྨྲས་དང་སྐུར་འདེབས་ལ་སོགས་པ་བརྗོད་ན་མཛེས་ཏེ། ཡུལ་ཁྱད་པར་ཅན་རང་གི་བླ་མ། བཀའ་དྲིན་ཐོབ་པའི་བླ་མ་བྱང་ཆུབ་སེམས་དཔའ། འོ་ད་ད་ག་ནས་དཀོན་མཆོག་གསུམ་ལ་སོགས་པ་དེ་འདྲ་ལ་སོང་བ་ད་སེམས་ལ་ཞེ་སྡང་སྐྱེས་ནས་དེ་ནི་དགེ་བ་འཛད་འགྲོ་གི་རེད། ཞེ་སྡང་གིས་ངན་སྨྲས་དང་དེ་ནི་སྐུར་བ་འདེབས་པ། སྐྱོན་ནས་བརྗོད་པ། སྐུར་འདེབས་ལ་སོགས་པ་བརྗོད་ན་མཛེས་ཏེ། དགེ་བ་རྫོགས་འགྲོ་གི་རེད། རྣམ་པར་གྲོལ་བའི་མདོ་ལས། ཁོང་ཁྲོ་བ་ཁོང་ཁྲོ་བ་ཞེས་བྱ་བ་ནི། དགེ་བའི་རྩ་བ་བསྐལ་པ་བརྒྱར་བསགས་པ་ཐམས་ཅད་ནི་འཇོམས་ཏེ། ཁོང་ཁྲོ་ཟེར་མཁན་གྱི་དེའི་གི་བྱེད་ལས་དེ་ག་རེ་རེད་ཟེར་ན། དགེ་བ་བསྐལ་པ་མང་པོ་ལ་དགེ་རྩ་བསགས་བཞག་པ་ཐམས་ཅད་སྐད་ཅིག་གཅིག་ལ་འཇོམས་པར་འགྱུར་བྱེད་ཀྱི་རེད། དགེ་བའི་རྩ་བ་བསྐལ་པ་བརྒྱར་བསགས་པ་ཐམས་ཅད་ནི་འཇོམས་ཏེ། དེ་བས་ནི། དེ་བས་ན་ཁོང་ཁྲོ་བ་ཞེས་པ་ད་དེ་ལ་དེ་ནི་ཁོང་ཁྲོ་ཟེར་ད་དེ་ཟེར་གྱི་རེད་གསུངས་པ་རེད། ཞེས་པ་དང་སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་དེ་བཞིན་ཆོས་ལ་སོགས། ལེགས་བྱས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། གསུངས་པ་ད་འདི་ཚང་མ་མཁྱེན་མཁྱེན་ག་རེད། བསྐལ་པ་སྟོང་དུ་བསགས་བཞག་པའི་དེ་ནི་སྦྱིན་པ་ལ་བྱུང་བའི་དགེ་བའི་རྩ་བ་དང་། དེ་ནི་དེ་བཞིན་གཤེགས་པ་ལ་མཆོད་པ་དང་། དེ་ནས་ཚུལ་ཁྲིམས་ལ་སྲུང་བ། དེ་ནས་སྦྱིན་པ་ལས་བྱུང་བའི་དགེ་བ། ཚུལ་ཁྲིམས་ལས་བྱུང་བའི་དགེ་བ། དེ་ནས་བསམ་གཏན་ལས་བྱུང་བའི་དགེ་བ་ལ་སོགས་པ་དེ་ལེགས་བྱས་གང་ཡིན་དེ་ཀུན་ཀྱང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཀྱི་རེད། ད་འདི་དགེ་རྩ་འདི་ད་ལྟ་དེ་གསུངས་ཡོད་ས་རེད། སྤྱིར་བཏང་གང་ཟག་ཐ་མལ་པའི་གང་ཟག་གི་ད་ལྟ་འདྲའི་གི་དགེ་རྩ་གཅིག་གིས་འཇོམས་པར་བྱེད་ཅེས་གསུངས་པའོ་བྱས། ད་དེ་དགེ་རྩ་འཇོམས་ཡ་ད་དེ་ད་བཞི་པ། ད་ལྟ་དེ་གསུམ་པ་རེད་ཤག་དེ་ནི་གཉིས་པ་དེ་ང་རྒྱལ་བྱས་པ། དེ་གཉིས་པ་དེ་འགྱོད་པ་སྐྱེས་པ། དང་པོ་དེ་ང་རྒྱལ་སྐྱེས་པ། འོ་ད་དེ་བྱས། ད་བཞི་པ་ལོག་ལྟ་སྐྱེས་ན་རྩ་བ་ནས་འཇོམས་མཛད་དེ་ལ། ལས་རྒྱུ་འབྲས་ལ་ལོག་ལྟ་སྐྱེས་པ། ཆོས་ཟབ་མོ་ལ་ལོག་ལྟ་སྐྱེས་ན་དེ་ནི་དགེ་རྩ་ཐམས་ཅད་འཇོམས་འགྲོ་བ་ད་རྒྱུ་གཅིག་སྡུག་ཤོས་ཤིག་རེད་གསུངས་པ་རེད། རྩ་བ་ནས་མཛད་དེ། འདུལ་བ་ལུང་དབྱེན་གྱི་གཞི་ལས། ལྷས་བྱིན་གྱིས་མཚམས་མེད་པའི་ལས་བྱས་ཀྱང་ལོག་ལྟ་མ་སྐྱེས་པར་བསྐལ་པར་གནས་པར་གསོར་མི་རུང་བ་མ་བསྟན་ཏེ། ལྷས་བྱིན་གྱིས་ད་རྒྱུན་དུ་སངས་རྒྱས་ལ་འགྲན་བསྡུར་བྱས་ནས་ཡར་མར་དཀྲུག་བསྡད་ཀྱི་ཡོད་རེད། རེད་དེ་ཡིན་ན་ཁོ་ལོག་ལྟ་སྐྱེ་ཡོད་མ་རེད། ལོག་ལྟ་མ་སྐྱེས་པ་ཡིན་དུས་ཁོ་ཅིག་དམྱལ་བ་ལོ་སྟོང་ཕྲག་མང་པོ་སྐྱེས་སོང་ན་ཐར་ཡ་ཐར་གྱི་ཡོད་རེད་གསུངས་པ་རེད། དེ་བཞིན་ད་ལྟ་རང་སངས་རྒྱས་དགྲ་བཅོམ་པ་རུས་པ་ཟེར་མཁན་ཅིག་ལུས་ལ་སྐྱེ་གི་རེད་གསུངས་པ། གསོར་མི་རུང་བ་མ་བསྟན་ཏེ། ལོག་པར་ལྟ་བ་སྐྱེས་ན་བསྐལ་པར་གནས་པ་གསོར་མི་རུང་སྟེ། ལོག་ལྟ་སྐྱེས་པ་ཡིན་ན་བསྐལ་པ་མང་པོ་དམྱལ་བར་སྐྱེས་ན་ཡང་ཐར་གྱི་མ་རེད་གསུངས་པ་རེད། གསོར་མི་རུང་སྟེ། དགེ་བའི་རྩ་བ་ཐམས་ཅད་རྒྱུན་ཆད་པའི་ཕྱིར། ཁོ་ཡང་ཐར་ཡག་གི་དགེ་རྩ་ཁྱོན་གྱི་ཡོད་མ་རེད་གསུངས་པ་ད་དེ་རེད། ཞེས་གསུངས་པ། འོ་ད་དེ་དགེ་རྩ་དེ་མ་བསྔོས་ན་འོ་ད་འཛད་ཡག་གི་རྒྱུ་འདི་འདྲ་འདི་འདྲ་འདི་འདྲ་གསུངས་སོང་ང་། འོ་ད་དཔེ་འདི་ཚོ་ཚང་མ་ཞིབ་ཕྲ་དཔེ་ཡག་པོ་གསུངས་པ་རེད། འོ་ད་ཡག་པོ་ཆོས་ཉམས་ལེན་བྱེད་ཡག་ལ་ད་དཔེ་ཕན་ཐོགས་ཡོད་རེད། འོ་དེ་དེར་ང་ཚོ་ཆོས་བསྔོ་བ་ཡག་པོ་བྱེད་ཐུབ་ཡག་ད་ང་ཚོ་དེའི་ཕན་ཡོན་ཡོད་རེད། ད་དེ་འདྲ་བྱས། འོ་བྱས་ད་དེ་ནས་དུམ་བུ་དེ་ཐམས་ཅད་མཁྱེན་པ་ཉིད་དུ་དམིགས་པའི་བསྔོ་བ་གསུངས། གཉིས་པ་ད་མི་དམིགས་པའི་བསྔོ་བ་དེ་ལ་ད་རེ་བས་ད་འདི་རུ་པར་མར་མར་མར་ད་མར་ད། ད་དྲུག་པ་ལོག་པར་བསྔོས་པའི་ཉེས་དམིགས་ཟེར། ད་ལོག་པར་བསྔོས་པ་ད་གཞན་དེ་ག་དེ་མ་བསྔོས་པ་བྱས། ཨོ་དེ་དེ་རེད། ད་དྲུག་པ་ལོག་པར་བསྔོས་པའི་ཉེས་དམིགས་དེ་རེད་ཤག་ད་དེ་ལོག་པར་བསྔོས་པའི་ཉེས་པ་གང་ཞེ་ན། ཕྱིན་ཅི་ལོག་ཏུ་བསྔོས་ན། དགེ་བ་རྒྱ་ཆེན་པོ་བསགས་ནས་ཕྱིན་ཅི་ལོག་ཏུ་བསྔོས་ཞེས་པའི་དགེ་རྩ་དེ་ད་དེ་ཡིན་པ་རེད། ལོག་པར་ལོག་པའི་བདེ་འགྱུར། དེ་ཚོ་ད་ཤི་དེ་རྩ་ཚིག་དེ་རེད་བ། ལོག་པའི་བདེ་འགྱུར། མ་བསྔོས་མཛད་གྱུར་ཅིང་ལོག་པའི་བདེ་འགྱུར་ཟེར་དེ་རེད། ལོག་པའི་བདེ་འགྱུར་ཞེས་པ་དགེ་བ་བྱས་ཀྱང་འཇིག་རྟེན་གྱི་ཆོས་བརྒྱད་ལ་སོགས་པ་བསྔོས་ན་དེ་ནི་ཇི་ལྟར་དེ་ནི་སྨོན་པ་དང་དེ་འགྲུབ་ཅིང་གྲུབ་ནས་མཛད་པ་ཡིན་ཟེར་ད་ཤི་ངས་ཞུ་བ་དེ་རེད་ད། ཅིག་ང་ཚོ་གནས་སྐབས་གལ་ཆེན་པོ་ལས་ཀ་གལ་ཆེན་པོ་རེ་དེར་བྱུང་། དེ་ལ་ཞབས་བརྟན་འདྲ་ཚོགས། ཅིག་བར་ཆད་ཕར་སེལ་ཡ་ལ་སོགས་པ་དེ་འདྲ་བྱས་དེ་ལ་འགྲོ་སོང་དེ་འདྲ་བཏང་བཞག་པ་དེ་དགེ་རྩ་དེ་ད་དེ་ཕྱིན་པ་རེད། ད་དེ་གྲུབ་སོང་ན་དགེ་བ་དེ་རྫོགས་པ་རེད་དེ་གསུང་བ་ད། སོགས་པ་བསྔོས་ན་དེ་ནི་ཇི་ལྟར་སྨོན་པ་དེ་འགྲུབ་ཅིང་། དེ་འགྲུབ་ཅིང་གྲུབ་ནས་མཛད་པ་ཡིན་ཅེས། འཇམ་དཔལ་རྩ་བའི་རྒྱུད་ལས། དགེ་སློང་བརྟུལ་ཞུགས་མཆོག་ཏུ་གྱུར་པ་གཅིག་གིས། ད་དགེ་སློང་དངོས་གནས་ཚུལ་ཁྲིམས་དང་ལྡན་པ་ཡག་པོ་ཡིན་པ་རེད། དེ་འདྲའི་གཅིག་གིས་དེ་ནས་གཅིག་གིས་ཡུལ་ར་ཏའི་རྒྱལ་པོར་སྐྱེ་བ་སྨོན་ལམ་བཏབ་པས། ཡུལ་ར་ཏ་ཟེར་མཁན་ས་དེའི་རྒྱལ་པོར་སྐྱེ་བ་སྨོན་ལམ་བཏབ་པས། བཅོམ་ལྡན་འདས་ཀྱིས་དེ་ནི་སྡོམ་བརྩོན་དེ་ནི་བློ་ཆུང་ཞེས་གསུངས་པ་དང་། དགེ་སློང་འདུལ་བ་འཛིན་པ། ཚུལ་ཁྲིམས་ཡང་དག་པ་སྲུང་བསྡད་མཁན་དེ། དེ་དགེ་རྩ་དེ་བསགས་བཞག་པ་དེ། ཅིག་འཁོར་བ་ལས་ཐར་པའི་གི་ཆེད་དུ་ལ་མ་བསྔོས་པ་བྱས། ཁོ་རྒྱལ་པོ་དཔེ་སྟོབས་ཆེན་པོ་བྱས་ཚར་བ། དེ་ལ་ཡིད་འཕྲོག་ནས་དེ་ལྟ་བུའི་རྒྱལ་པོ་དེ་སྐྱེ་བ་ལེན་པར་ཤོག་སྨོན་ལམ་བཏབ་དུས་ད་དེ་སྐྱེ་བ་ལེན་སོང་རེད། དེ་ནས་སངས་རྒྱས་ཀྱིས་ཨ་ཁ་ཁ་གསུངས་ཡོད་པ་ད་བཅོམ་ལྡན་འདས་ཀྱིས་སྡོམ་བརྩོན་དེ་ནི་བློ་ཆུང་ངོ་སོ། མི་ཚེ་ད་སངས་རྒྱས་གནང་ཡ་ག་མི་འདུག་ཨ། འོ་དེ་འདྲ་ཡོད་མ་རེད། འདུལ་བ་ལུང་སྨན་གྱི་གཞི་ལས་ཡུལ་མ་ག་དྷའི་སྲིད་སྲུང་སྔགས་པ་གཅིག་གིས་བུམ་པ་བཟང་པོ་ལྟ་བུ་དགེ་འདུན་ལ་གདུགས་ཚོད་དྲངས་ནས་ད་བུམ་པ་བཟང་པོ་ལྟ་བུ་ཟེར་ཇི་ལྟར་བུམ་པ་བཟང་པོ་ཟེར་ཇི་ལྟར་འདོད་པའི་སྨོན་ལམ་བཏབ་ན་དེ་འགྲུབ་ཀྱི་ཡོད་རེད། འོ་དེ་ནང་བཞིན་དུ་དགེ་འདུན་གྱི་ད་ཚོགས་བསགས་ཀྱི་ཞིང་དཔེ་རྩ་ཆེན་པོ་རེད། ཡིན་དུས་ཀྱི་བུམ་པ་བཟང་པོ་ལྟ་བུ་དགེ་འདུན་ལ་གདུགས་ཚོད་ཉིན་གུང་གི་ཞལ་ལག་དྲངས་ནས་ཀླུའི་རྒྱལ་པོ་རབ་བཟང་གི་འཁོར་དུ་ཀླུ་གདུག་པ་ཅན། ཀླུ་གདུག་པ་ཅན་དུ་སྐྱེ་བའི་སྨོན་ལམ་བཏབ་པས་ཀླུའི་རྒྱལ་པོ་དེ་ནི་སྲོག་མ་མེད་དུ་གྱུར་པ་དང་། ཀླུ་རྒྱལ་སྲོག་མ་མེད་ཆགས་པ་དང་། འོ་ད་དེ་འདྲའི་རེད་ཤག་མེད་དུ་གྱུར་པ་དང་། བདེན་པར་ཉེ་བར་བཞག་པའི་མདོ་ལས། བྲམ་ཟེ་ཁྱེའུ་ཀུན་སྙོམས་ཀྱིས་དགེ་བའི་རྩ་བ་རྒྱ་ཆེན་པོ་བྱས་ཏེ་གླང་པོ་ཆེར་སྐྱེ་བར་སྨོན་ལམ་བཏབ་པས་གླང་པོ་ཆེ་ས་སྲུང་གི་བུར་གྱུར་པ་དང་། དེ་གླང་པོ་ཆེ་དགའ་དགོས་ས་རེད། ཁོ་སྟོབས་ཆེན་པོ་ཡོད་ས་རེད་གླང་པོ་ཆེ། ང་ཚོ་སྤྱན་རས་གཟིགས་བསྟོད་པ་ནས་བ་ངང་པའི་མགྲོན་དང་གླང་ཆེན་དྲེགས་ལྟར་གཤེགས་པ་བ། ས་སྲུང་གི་བུར་གྱུར་པ་དང་། གཞན་ཡང་བྲམ་ཟེ་སྦྱིན་པ་ལ་དགའ་བ་ཞིག་གིས་མཆོད་རྟེན་གཅིག་ལ་གཟུགས་བརྙན་ལ་སོགས་པའི་རི་མོ་ཡིད་དུ་འོང་བ་སྣ་ཚོགས་བྲིས་པ་གཅིག་ཡོད་པ་དེ་ལ་མེ་ཤོར་བ་མཐོང་ནས། ད་མཆོད་རྟེན་ཆེན་པོ་གཅིག་ཡར་བརྩིགས། དེ་མཆོད་རྟེན་དེ་ལ་རི་མོ་སྙིང་རྗེ་པོ་དེ་འདྲ་མང་པོ་བྲིས་ཟེར་བ། དེ་བྲིས་ཚར་དུས་ཀ་མེ་ཤོར་སོང་བ་ད་ཁོ། མེ་ཤོར་ན་དཔེ་ཚིག་པ་ཟ་སོང་ཟེར། ཁོང་ཁྲོ་ཟ་ནས་དེ་ལ་མེ་ཤོར་བ་མཐོང་ནས། ད་དགེ་སྡིག་གཉིས་གང་ཡང་མི་འདོད་ཟེར། ད་དགེ་བ་སྡིག་པ་ཟེར་ག་མི་འདུག་ཟེར། ད་ཁྱོད་མཆོད་རྟེན་མེ་ཤོར་ད་དཔེ་རེད་ཟེར་བ་ད། ང་ཚོ་མཆོད་རྟེན་ཕྱག་འཚལ་ས་རེད། སྐོར་ར་རྒྱག་ས་རེད། ད་འདྲའི་རྩ་ཆེན་པོ་ཅིག་ད་མེ་ཤོར་ད་ག་རེ་རེད་ཟེར་བ་རེད་ད། ང་ཚོ་དེ་འདྲ་ཡོང་གི་འདུག་ཨ། ཁ་ཤས་དེ་འདྲ་ཟེར་གྱི་འདུག་དཔེར་ན་ང་ཚོ་དེ་བྱ་རུང་ཁ་ཤོར་མཆོད་རྟེན་རྩ་ཆེན་པོ་ཞེ་པོ་ཅིག་རེད་ད། བལ་ཡུལ་མཆོད་རྟེན་རྣམ་གསུམ་ཨ་ནི་ད་དེ་མཆོད་རྟེན་དེ་རེད། བོད་ཀྱི་འཕགས་པ་ཤིང་ཀུན་མཆོད་རྟེན་རྩ་ཆེན་པོ་ཞེ་པོ་བརྩིགས་པ་རེད། ས་ཡོམ་བཏང་བ་དེ་ག་མཆོད་རྟེན་ཞིག་འགྲོ་འདུག་ང་ཚོས་ཕྱག་འཚལ་ས་མཆོད་པ་ཕུལ་ས་བློ་གཏད་སའི་ཡུལ་དེ་ད་ཞིག་འགྲོ་བ་རེད། ད་ག་རེ་བྱེད་དགོས་རེད། འོ་དེ་འདྲ་བའི་ཆོས་འགྲོ་སྟངས་ཡག་པོ་མ་ཤེས་ན་དེ་ཚོ་རྣམ་རྟོག་ཏུ་སྐྱེ་དགོས་ཟེར་བ་འོ་དེ་འདྲ་རེད། དགེ་སྡིག་གཉིས་གང་ཡང་མི་བདེན་མོད་ཀྱི། གལ་ཏེ་བདེན་ན་དེ་བདེན་པ་སྲིད་ན་དེ་ནི་འདོད་པའི་ཁམས་ན་གཟུགས་ཆེ་བ་ཞིག་ཏུ་གྱུར་ཅིག་ཁོ་དགེ་རྩ་མཆོད་རྟེན་ལ་རི་མོ་བྲིས་ཞེས་པའི་དགེ་རྩ་དེ་སོང་བ་ད། དགེ་རྩ་དེ་དེ་རེ་ཅིག་བསྔོས་པར་ད། འདོད་པའི་ཁམས་ན་གཟུགས་ཆེ་བ་གཅིག་ཏུ་གྱུར་ཅིག་ཅེས་པས་དེ་ནས་ལྷ་མ་ཡིན་གྱི་གྲོང་ཁྱེར་འོད་ཆེན་ཞེས་བྱ་བ་ལ་དབང་བྱེད་པའི་ལུས་ཕྱིའི་རྒྱ་མཚོ་ནས་གཞན་འཕྲུལ་དབང་བྱེད་ཀྱི་གནས་སུ་སླེབས་པ་གཅིག་ཏུ་སྐྱེ་བར་གསུངས་པ་རེད་ཅེས་གསུངས་འདུག་ཨ། གཞན་འཕྲུལ་དབང་བྱེད་ཟེར་ད་འདོད་ཁམས། དེ་རྒྱལ་ཆེན་རིགས་བཞི་33། འཐབ་བྲལ། འཐབ་བྲལ་གཞན་འཕྲུལ་དབང་བྱེད། འོ་དེ་འདྲ་ཡིན་ས་རེད། དགའ་ལྡན་འཕྲུལ་དགའ་གཞན་འཕྲུལ། དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཟེར་པས། འདོད་ལྷ་ནང་གི་ད་མཐོ་ཤོས་ཀྱི་གྲས་རེད། འོ་སྐྱེ་བར་གསུངས་པས། སྟོབས་ཆེ་བ་དང་དེ་ནི་གཟུགས་བཟང་བ་དང་ལོངས་སྤྱོད་ཆེ་བ་ལ་སོགས་པ་ལ་བསྔོར་མི་བཏུབ། ང་ཚོ་དེ་འདྲའི་བསྔོ་རྒྱུ་མ་ཟད། གཟུགས་སྟོབས་ཆེན་པོ་དེ་འདྲ་ལ་ཡིད་འཕྲོག་ནས་འདི་ལྟ་བུ་གཟུགས་དེ་ཡོང་བར་ཤོག་བསམ་པ་དང་། སྟོབས་ཆེ་བ་དང་དེ་ནི་གཟུགས་ཡིད་དུ་འོང་བ། འོ་དེ་འདྲ་ལ་སེམས་ཤོར་ནས་ངས་དགེ་རྩ་བྱས་པ་དེ་འདི་འདྲ་ཞིག་ཡོང་བར་ཤོག་ཟེར་དུས་ཡང་ལོངས་སྤྱོད་ཆེན་པོ་དེ་ཡོང་བར་ཤོག་ཟེར་དེ་བསྔོ་རྒྱུ་ཡོད་མ་རེད་གསུངས། རང་ལོངས་བཟང་བ་དང་ལོངས་སྤྱོད་ཆེ་བ་ལ་སོགས་པ་ལ་བསྔོར་མི་བཏུབ་པས། ད་གང་ལྟར་ཡིན་ཉིན་ཅིག་འཇིག་རྟེན་འཁོར་བའི་གི་བདེ་སྐྱིད་ལོངས་སྤྱོད་ལ་བསྔོ་རྒྱུ་ཡོད་མ་རེད་གསུངས་པ་རེད། བསྔོ་མི་བཏུབ་པས་ན་བཅོམ་ལྡན་འདས་ཀྱིས་དེ་ནི་རྫོགས་པའི་བྱང་ཆུབ་ཏུ་བསྔོ་བ་དང་སྨོན་ལམ་གལ་ཆེ་བ་གསུངས་པ་ཡིན་ནོ་གསུངས། སྟོན་པ་རྫོགས་པའི་སངས་རྒྱས་ཀྱིས་ད་ཆོས་ཀྱི་འཁོར་ལོ་བསྐོར་འོང་དུས་གང་ལ་ད་ང་ཚོ་བསྔོ་བ་དེ་དག་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་ད་བསྔོ་བ་དེ་བྱེད་དགོས་རེད་གསུངས་པ་རེད། ད་དེ། ད་བསྔོ་བའི་ང་ཚོ་ཆོས་ཉམས་ལེན་བྱེད་ལ་ག་འདྲ་ཡག་པོ་འདུག་ད་དེ་རེད། ད་དེ་ནས་ད་བདུན་པ་བསྔོ་བའི་དགོས་པ་བསྟན་པ། ད་དེ་རེད་ཤག་བསྔོ་བའི་དགོས་པ་བསྟན་པ་དེ། ད་བསྔོ་བ་ཡང་དག་པ་བྱེད་པའི་དགོས་པ་དེ་བསྟན་པ། ད་བསྔོ་བའི་དགོས་པ་གང་ཞེ་ན། ད་བསྔོས་པས་ཐམས་ཅད་མཁྱེན། ད་དེ་མཇུག་དེ་རེད། ད་ལྟ་ཤེས་མདོག་ཚོ་ཚང་མ་བསྔོ་ལུགས་བསྔོ་སྟངས་དེ་ག་ཚོད་ཚོད་འདུག་དེ་སྐྱོན་དེ་ཡོད་རེད་ཟེར། དེ་ག་སྐྱོན་དེ་ག་ངོས་བཟུང་། དེ་འདྲ་བསྔོ་རྒྱུ་ཡོད་མ་རེད་ཟེར་ལ། འཁོར་འདས་དུས་གསུམ་སོགས་དང་ཡོད་པའི་དགེ། ཡོད་བསྔོས་དེ་འགྲུབ་མ་བསྔོས་འཛད་འགྱུར་གྱི། ལོག་པའི་བསྔོས་འགྱུར་དེ་དེའི་འདུག་ག་ལ་ད་ཐམས་ཅད་མཁྱེན་པའི་ས་ལ་བསྔོ་དགོས་རེད་གསུངས། ད་དེ་རེད། བསྔོ་བའི་དགོས་པ་གང་ཞེ་ན། བསྔོ་བ་བསྔོས་པས་ཐམས་ཅད་མཁྱེན་པ། ད་བསྔོ་བ་ཡང་དག་པ་ཅིག་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོས་ན་སངས་རྒྱས་ཀྱི་འབྲས་བུ་དེ་ཐོབ་པ་རེད་གསུངས། བསྔོས་པས་ཐམས་ཅད་མཁྱེན་ཅེས་པས་དེ་ནི་སངས་རྒྱས་ཀྱི་གཟུགས་ཀྱི་སྐུ་སྒྲུབ་པའི་ཐབས་ཐམས་ཅད་མཁྱེན་པ་ཉིད་དུ་བསྔོ་བ་དང་། ལོངས་སྤྱོད་རྫོགས་པའི་སྐུ། སྤྲུལ་པའི་སྐུ། གཟུགས་སྐུ་རེད། འོ་གཟུགས་ཀྱི་སྐུ་སྒྲུབ་པའི་ཐབས། དེ་ནི་ཐམས་ཅད་མཁྱེན་པ་ཉིད་དུ་བསྔོ་བ་དང་། ཆོས་ཀྱི་སྐུ་རྟོགས་པའི་ཐབས། དམིགས་པ་མ་དམིགས་པའི་དེ་ནི་རྒྱས་འདེབས། འོ་ད་དམིགས་པ་མེད་པའི་རྒྱས་འདེབས་བྱས་ནས་བསྔོ་དགོས་རེད་ཟེར་ཏེ་ཆོས་སྐུ་ཐོབ་ཡག་རྒྱུ་རེད་གསུངས་པ་རེད། མི་དམིགས་པའི་རྒྱས་འདེབས་པ་ཡིན་ཏེ། དང་པོ་ནི་སྦྱིན་པ། ཚུལ་ཁྲིམས། བཟོད་པ། དེ་འདྲའི་ཡིན་པ་རེད། བཟོད་པ་ལ་སོགས་པའི་དགེ་བའི་རྩ་བ་ཐམས་ཅད་རྫོགས་པའི་བྱང་ཆུབ་ཏུ་དེ་ནི་མ་བསྔོས་ན། དགེ་བ་ཡིན་ཀྱང་ཕ་རོལ་ཏུ་ཕྱིན་པའི་གྲངས་སུ་མི་འགྲོ། དགེ་བ་ཡིན་ན་ཡང་འཁོར་བའི་སྡུག་བསྔལ་རྒྱ་མཚོ་ཕ་རོལ་ཏུ་འགྲོ་ཡག་གི་རྒྱུ་བྱེད་ཀྱི་མ་རེད་གསུངས། ཕ་རོལ་ཏུ་ཕྱིན་ཟེར་ན་དེ་རེད། འཁོར་བའི་གི་བདེ་སྐྱིད་ཡོང་ཡག་གི་རྒྱུ་རེད་གསུངས། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བློ་གྲོས་རྒྱ་མཚོ་དཔེར་ན་རྫ་མཁན་གྱིས་འཇིམ་པའི་གོང་བུ་མང་པོ་དེ་ནི་འཁོར་ལོའི་སྟེང་དུ་བཞག་ཀྱང་། རྫ་མ་བཟོ་མཁན་གྱིས་འདམ་མང་པོ་ཞིག་རུག་རུག་བཟོས། དེ་ནི་རྫ་བཟོ་ཡག་གི་དེ་འཁོར་ལོའི་སྒང་ལ་བཞག་ཤེ་ན་ཁོ་རྫ་རང་འདམ་རང་རེད་གསུངས། འཇིམ་པ་འདུག་ག་འཇིམ་པ་དེ་ནི་འདམ། འཇིམ་པའི་གོང་བུ་མང་པོ་འཁོར་ལོའི་སྟེང་དུ་བཞག་ཀྱང་མ་བསྐོར། འཁོར་ལོ་དེ་མ་བསྐོར་ན་དེ་ནི་སྣོད་ཀྱི་མིང་སྣོད་ཆགས་ཀྱི་མ་རེད། སྣོད་མ་ཆགས་ན་སྣོད་ཀྱི་མིང་དེ་ཡོང་གི་མ་རེད་གསུངས། སྣོད་ཀྱི་མིང་མི་ཐོབ་སྟེ། འཇིམ་པའི་གོང་བུ་ཉིད་ཀྱི་གྲངས་སུ་ཁོ་འཇིམ་པ་རང་རེད་ཟེར། ཁོ་ས་འདམ་ད་ག་རང་རེད་གསུངས་པ་རེད། ད་གང་གི་ཚེ་བསྐོར་བ་དེའི་ཚེ་སྣོད་ཀྱི་མིང་ཐོབ། ད་འདམ་དེ་འཇིམ་པ་དེ་འཁོར་ལོའི་སྒང་བཞག་ནས་འཁོར་ལོ་དེ་བསྐོར་ན་དེ་ནི་སྣོད་ཆགས་ཀྱི་རེད། སྣོད་ཆགས་སོང་ན་དེ་ནི་ཁོ་འདམ་མ་རེད། འཇིམ་པ་མ་རེད། ཁོ་སྣོད་ཆགས་པ་རེད། སྣོད་ཀྱི་མིང་ཐོབ་བོ། འོ་དཔེ་དེ་བཞིན་དུ་བློ་གྲོས་རྒྱ་མཚོ། བློ་གྲོས་རྒྱ་མཚོ་དེ་བཞིན་དུ་བྱང་ཆུབ་སེམས་དཔས་དགེ་བའི་རྩ་བ་ཤིན་ཏུ་མང་པོ་བསགས་པ་ཡང་། དེ་ནི་ཐམས་ཅད་མཁྱེན་པ་ཉིད་དུ་མ་བསྔོས་ན། ཕ་རོལ་ཕྱིན་པའི་མིང་མི་ཐོབ་འདུག་བ། དེ་བསྔོ་བ་མ་བྱས་ན་དགེ་རྩ་ག་ཚོད་བསགས་ཤེ་ན་ཡང་ཕ་རོལ་ཕྱིན་པའི་མིང་དེ་ཐོབ་ཀྱི་མ་རེད་ཟེར་ན། ཕ་རོལ་ཕྱིན་པའི་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་འགྲོ་ཐུབ་ཀྱི་མ་རེད་གསུངས་པ་རེད་ཟེར། འདི་ནི་མིང་མི་ཐོབ་ཀྱི་ཟེར་བ། དེ་བྱས་ད་དགེ་བའི་རྩ་བ་ཉིད་ཀྱིས་རྫོགས། ཁོ་དགེ་རྩ་རང་རེད་མ་གཏོགས་ཕ་རོལ་ཏུ་ཕྱིན་པའི་དགེ་བ་ཆགས་ཀྱི་མ་རེད་གསུངས། གང་གི་ཚེ་ཐམས་ཅད་མཁྱེན་པ་ཉིད་དུ་ཡོངས་སུ་བསྔོས་པར་གྱུར་པ་དེའི་ཚེ་ཕ་རོལ་ཏུ་ཕྱིན་པའི་མིང་ཐོབ་བོ། ད་དགེ་རྩ་གང་དང་གང་བསགས་བཞག་པ་དེ་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཚེ་ཐེ་ཚོམ་མེད་པ། བློ་སོམ་ཉི་མེད་པ། སངས་རྒྱས་རང་ལ་དམིགས་ནས་དགེ་རྩ་དེ་བསྔོས་པ་ཡིན་ན་ད་ཕ་རོལ་ཕྱིན་པའི་གི་མིང་དུ་ཐོབ་པ་རེད། འོ་ད་ག་ཟེར་ན་ཕ་རོལ་ཕྱིན་པའི་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་འགྲོ་ཡག་གི་རྒྱུ་ཆགས་པ་རེད་གསུངས་པས་ཕ་རོལ་ཏུ་ཕྱིན་པའི་མིང་ཐོབ་བོ། བློ་གྲོས་རྒྱ་མཚོ་དེ་ལྟ་བས་ན་བྱང་ཆུབ་སེམས་དཔས་རྟག་པར་རྒྱུན་དུ་འདྲེས་པ་མེད་པའི་ཡིད་ཀྱིས། འདྲེས་པ་མེད་པ་ཟེར་ན་འཇིག་རྟེན་གྱི་རྣམ་རྟོག་གིས་མ་འདྲེས་པ། འོ་དེ། མཐའ་གཅིག་ཏུ་དེ་ནི་སངས་རྒྱས་ཀྱི་ས་ལ་དམིགས་པ། འོ་དེ་འདྲ་འདྲེས་པ་མེད་པའི་ཡིད་ཀྱིས་དེ་ནི་དགེ་བའི་རྩ་བ་བསགས་ཤིང་། དགེ་བའི་རྩ་བ་བསགས་པ་དང་བསགས་ཤིང་བསགས་པ་ཐམས་ཅད། དགེ་བའི་རྩ་བ་བསགས་ཅིང་བསགས་པ་ཐམས་ཅད་དེ་ནི་ཐམས་ཅད་མཁྱེན་པ་ཉིད་དུ་ཡོངས་སུ་བསྔོ་བར་བྱའོ་ཞེས་གསུངས་པའོ། ཁོ་ཚོ་ཚང་མ་མདོའི་ལུང་རེད་འདུག་བ། ལུང་ག་འདྲ་ཡག་པོ་འདུག་འོ་ག་ས་ཐོ་ཆེ། འོ་ཞེས་གསུངས་པའོ། ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། ད་ང་ཚོ་དེ་གསུངས་པ་དང་དགེ་རྩ་བསགས། དགེ་རྩ་གང་དང་གང་བསགས་བཞག་པ་དེ་དག་ཐམས་ཅད་དེ་ནི་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་དུ་སུ་སླེབས་ནས། ད་རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། བྱམས་པ་རེད། སྡུག་བསྔལ་དང་བྲལ། སྡུག་བསྔལ་ཐམས་ཅད་དང་བྲལ། འདི་སྙིང་རྗེ་རེད། དེ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་འདོད་པའི་འདུན་པའམ་ཐོབ་པར་ཤོག་འོ་ད་ཐོབ་པར་བྱ། ཐོབ་པར་ཤོག་ཟེར་དུས་དེ་བྱང་ཆུབ་སེམས་རེད། འོ་ད་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ། ད་འདི་ཉམས་ལེན་འདི་བྱས་བཏང་ན་དེ་ནི་བྱང་ཆུབ་སེམས་མ་ཉམས་པའི་ཐབས་དཔེ་རྩ་ཆེན་པོ་ཡིན་གསུངས་འདུག་བ། མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག་འོ་ད་དེ་མ་བརྗེད་པ་བྱས་ནས་སེམས་ལ་རྒྱུན་དུ་ཉམས་ལེན་མཛད་དགོས་རེད་གསུངས་འདུག་འོ་འདི་གང་ལ་འདི་ནི་འདི་ཐོབ་པར་འདོད་པའི་གི་འདུན་པའམ་དེ་ནི་སྨོན་པའི་གི་བསམ་པ་དེ་ལམ་ཡིན་ལ་འདུག་དེ་ད་སངས་རྒྱས་གོ་འཕང་ཐོབ་ཡག་གི་ལམ་ཐབས་ད་དེ་ཡིན་པ་རེད། འོ་ཡིན་ལ། ལམ་འདིས་དགེ་བའི་རྩ་བ། དགེ་བའི་རྩ་བ་ཐ་ན་དུད་འགྲོའི་སྐྱེ་གནས་ལ་ད་ཁམ་གཅིག་ཙམ་བཙལ་བའི་དགེ་བའི་རྩ་བ་བསགས་པ་ཡང་དེ་ནི་ཆུད་མི་ཟ་བར་ཞུགས་ནས་འགྲོ་བས། དེ་ནི་འགྲོ་བས། ད་དེ་འདྲའི་གི་དེ་ནི་ལམ་གཅིག་གི་ཐབས་དེ་འདྲའི་གཅིག་ཐོག་ནས། སེམས་ཅན་ཐམས་ཅད་བདེ་བ་དང་ལྡན། སྡུག་བསྔལ་དང་བྲལ། བླ་ན་མེད་པ་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག་ཟེར། ད་དེ་གི་དེ་དགེ་རྩ་དེ་དེ་འདྲའི་བསྔོ་བ་དེ་འདྲ་ཅིག་བྱས་ཏེ་ན། དེ་ནི་ཅིག་དགེ་རྩ་ཆུང་ཆུང་ཅིག་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེ་བ་ལ་ཟས་ཁམ་གཅིག་ཙམ་བཙལ་བའི་དགེ་བའི་རྩ་བ་ཟེར་ཡ་ཡོད་པ་དེ་རེད། སྐྱེ་གནས་ལ་དེ་ནི་ཁམ་གཅིག་ཙམ་བཙལ་བའི་དགེ་བའི་རྩ་བ་བསགས་པ་ཡང་དེ་ནི་ཆུད་མི་ཟ་བར་འགྲོ་ནས་འཕྲོ་བརླག་འགྲོ་གི་མ་རེད་ཞུས་ནས། དེ་ནི་འགྲོ་བས། ཆུད་མི་ཟ་བར་འགྲོ་བས་ན། དེ་ནི་མཉམ་པར་བཞག་ཀྱང་རུང་མ་བཞག་ཀྱང་རུང་སྟེ། བརྩོན་པ་དང་སྒྲིབ་པ་མི་དགོས་པ་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་པར་འགྱུར་རོ། ད་སེམས་ཀྱི་དེའི་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པའི་ལ་དེ་དམིགས་ནས། ད་དགེ་རྩ་བསགས་བཞག་པ་དེ་བཏང་བཞག་ན་དེ་ནི་ཅིག་རིག་པ་སྒྲིམ་ན་རེད། མ་སྒྲིམ་ན་རེད། འོ་ད་ག་དུས་ཡིན་ན་དེ་ནི་དགེ་རྩ་དེ་མཐའ་མེད་པ་ད་འཕེལ་འགྲོ་གི་རེད་གསུངས་པ་རེད། འོ་ཅིག་བརྩོན་པ་དང་སྒྲིབ་པ་མི་དགོས་པ་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་པར་འགྱུར་ཏེ། དཀོན་མཆོག་བརྩེགས་པ་འཇམ་དབྱངས་ཀྱིས་ཞིང་བཀོད་པ་ལས། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་རག་ལས་པ་རེད། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས། རྐྱེན་རང་བཞིན། ཆོས་ཐམས་ཅད་རྐྱེན་དང་རྐྱེན་གྱི་རང་བཞིན་ཡིན་དུས་ང་ཚོའི་སེམས་ཀྱི་འདུན་པ་དེ་དཔེ་གལ་ཆེན་པོ་རེད་གསུངས་པ་རེད། ང་ཚོ་སེམས་ཀྱི་བསམ་བློ་བཏང་སྟངས་དེ་གལ་ཆེན་པོ་རེད། འདུན་པའི་རྩེ་ལ་རབ་ཏུ་གནས། རབ་ཏུ་གནས། གང་གིས་སྨོན་ལམ་ཅི་བཏབ་པ། དེ་ནི་དེ་དག་ཉིད་དུ་འགྲུབ། གང་ཟག་གང་གིས་སྨོན་ལམ་ཅི་དང་ཅི་བཏབ་བཞག་པ་དེ་སྨོན་ལམ་བཏབ་པ་ད་ག་ནང་བཞིན་འགྲུབ་པ་རེད། ང་སྐྱིད་པོ་ཡོང་བ་ཤོག་ཟེར་སྨོན་ལམ་བཏབ་ན་ད་ད་ག་ས་ཅིག་རེད། འོ་ད་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ན་འོ་ད་དེ་ལྟ་བུའི་གི་ད་ཅིག་དགེ་བ་རྒྱ་ཆེན་པོ་བསགས་ནས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གསུངས་པ་རེད། ཉིད་དུ་འགྱུར་ཞེས་པ་དང་། བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། བློ་གྲོས་རྒྱ་མཚོ་འདི་ལྟ་སྟེ། དཔེར་ན་བུ་རམ་གྱི་ཤིང་ངམ་འབྲས་སམ་རྒུན་གྱི་ཤིང་ལ་མི་ཞིག་གིས་དེ་ནི་ནང་འགལ་བྱས་ཏེ། ནང་འགལ་ཟེར་ནི་ཤིང་ཟུར་ལ་ཆུ་འགྲོ་ས་ཡོ་རུ་བཏང་བ་ཟེར་ས། ཤིང་གི་ཟུར་ལ་ཆུ་འགྲོ་ཡོ་རུ་བཏང་བ་ནང་འགལ་བྱས་ཏེ། དེ་ནི་ཡུར་བ་ཅི་རིགས་པར་བཏོད་ནས་སོ། ད་དེ་ལ་ཡུར་བ་དེ་ཆུ་འགྲོ་ས་ཡུར་བ་དེ་བཏོད་བྱས་ཏེ་གང་ལ་དེ་ནི་ཆུ་ཕབ་སྟེ་དེ་ལ་ཆུ་བཏང་ནས་བཏང་སྟེ་དེ་ནི་ཡལ་བར་དོར་ནས། དེ་ནི་མི་དེ་ཉལ་ཡང་ཡུར་བ་ཇི་ལྟར་བཏོད་པ་བཞིན་དུ་དེ་ནི་ཆུ་བབས་ཏེ་མི་དེ་རྩོམ་པ་དང་སྒྲིམ་པ་མི་དགོས་པ་ནང་ཐམས་ཅད་ཆུས་གང་བར་འགྱུར་རོ་ཟེར། དེ་ནི་པའི་ཆུ་དེ་བཏང་བཞིན་དུ་དེ་ནི་ཆུ་ཚང་མ་དེ་ཁེངས་འགྲོ་གི་རེད་གསུངས་པ་དང་། ཁོས་དང་པོ་ཡུར་བ་དེ་ག་བ་ཆུ་འགྲོ་ས་ག་བ་ཅིག་ད་བཟོས་བྱས་ན་དེ་ནི་ཆུ་ཚང་མ་དེ་འགྲོ་གི་རེད། དེ་ནི་འབད་རྩོལ་དགོས་མ་རེད། དཔེ་དེ་ནང་བཞིན་ང་ཚོ་བསམ་བློ་དེ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་བསམ་བློ་དེ་འཁོར་བསྡད་ན་འོ་ད་དགེ་རྩ་ཐམས་ཅད་དེའི་ཕྱོགས་སུ་འགྲོ་གི་རེད་གསུངས་པ་དང་། འགྱུར་རོ། བློ་གྲོས་རྒྱ་མཚོ་དེ་བཞིན་དུ་དེ་ནི་བྱང་ཆུབ་སེམས་དཔའ་མཉམ་པར་མ་བཞག་ཀྱང་དེ་ནི་རྩོམ་པ་དང་སྒྲིམ་པ་མི་དགོས་པར་དུ། དཔེ་དེ་བཞིན་དུ་བྱང་ཆུབ་སེམས་དཔའ་དག་ཅིག་རིག་པ་མ་བསྒྲིམས་ཀྱང་མཉམ་པར་མ་བཞག་ཀྱང་རྩོམ་པ་དང་སྒྲིམ་པ་མི་དགོས་པར་དགེ་བའི་རྩ་བ་དེ་དག་ཡོངས་སུ་བསྔོ་ཞིང་སྨོན་ལམ་ལེགས་པར་བཏབ་པའི་ཕྱིར། སེམས་ཅན་ཐམས་ཅད་ཀྱི་རྒྱུད་བརླན་པ་དང་ཐམས་ཅད་མཁྱེན་པའི་ལམ་དུ་མི་འགྱུར་བ་དག་མི་སྲིད་པ་རེད་གསུངས་པ། མི་སྲིད་པ་རིག་པར་བྱའོ། ད་ནི་བསྔོ་བ་བྱེད་སྟངས་ད་ལྟ་དུ་ཚིག་མི་མཁྱེན་པ་གང་མི་འདུག་འོ་ད་དེ་འདྲའི་གི་རྩ་ཆེན་པོ་གསུངས་པ་ཡིན་པ་རེད། འོ་ཅེ། འོ་ཞེས་པ་དང་འདུལ་བ་ལུང་སྨན་གྱི་གཞི་ལས་ཡུལ་དབུས་ཀྱི་རྒྱལ་པོ་གོས་སྦྱིན་གྱིས། རྒྱལ་པོ་གོས་སྦྱིན་ཞེས་གོས་སྦྱིན་གྱིས་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་འཁོར་དང་བཅས་པ་ལ་བསྙེན་བཀུར་ནས་དགེ་བའི་རྩ་བ་དེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ཐོབ་པར་བསྔོས་ནས་དེ་ནི་དུང་ཕུལ་བས། བསྔོས་ནས་དུང་ཕུལ་བས་དེ་ནི་འཁོར་ལོས་སྒྱུར་རྒྱལ་པོ་དུང་དུ་གྱུར་པར་ལུང་བསྟན་པ་དང་། ཡུལ་དབུས་ཀྱི་རྒྱལ་པོ་གོས་སྦྱིན་གྱིས་ད་སངས་རྒྱས་ལ་མཆོད་པ་རྒྱ་ཆེན་པོ་ཕུལ་ནས། ད་ང་འཁོར་ལོས་སྒྱུར་དུང་ཅིག་ཡར་ཕུལ་ནས་ང་འཁོར་ལོས་སྒྱུར་རྒྱལ་པོ་ཐོབ་པར་ཤོག་ཟེར་ན་འཁོར་ལོས་སྒྱུར་རྒྱལ་པོ་དུང་གི་སྐྱེ་བ་བཞེས་པ་རེད་གསུངས། དུང་དུ་གྱུར་པར་ལུང་བསྟན་པ་དང་། ད་ང་རྒྱལ་པོ་དེ་ལ་འགྲན་བསྡུར་བྱེད་མཁན་ཅིག་ས་རེད། དེ་ལ་འགྲན་པའི་གི་སེམས་ཀྱིས་དེ་ལ་འགྲན་མཁན་གྱི་འགྲན་བསྡུར་བྱེད་མཁན་ཅིག་གིས་དེ་ནི་སེམས་ཀྱིས་མཐའ་ཡི་རྒྱལ་པོ་ནོར་ལྡན་གྱིས། ཅིག་མཐའ་འཁོབ་ཀྱི་རྒྱལ་པོ་ནོར་ལྡན་ཟེར་ཅིག་ནོར་ལྡན་གྱིས་དེ་བཅོམ་ལྡན་འདས་རིན་ཆེན་གཙུག་ཏོར་ཅན་འཁོར་དང་བཅས་པ་གདན་དྲངས་ཏེ་བསྙེན་བཀུར་ནས། ད་བསྙེན་བཀུར་བྱས་ནས། འོ་ཅེ་བསྙེན་བཀུར་ནས་དགེ་བའི་རྩ་བ་དེ་ནི་རྫོགས་པའི་བྱང་ཆུབ་ཏུ་བསྔོས་པས་བཅོམ་ལྡན་འདས་མགོན་པོ་བྱམས་པར་གྱུར་པར་ལུང་བསྟན་པ་ལྟ་བུའོ། སངས་རྒྱས་གོ་འཕང་ཐོབ་པར་ཤོག་སྨོན་ལམ་བཏབ་སྟེ་གང་དེ་ནི་མ་འོངས་པ་ན་དེ་ནི་སངས་རྒྱས་བྱམས་པ་ཟེར་མཁན་དེ་ཆགས་ཀྱི་རེད། འོ་ད་འདུག་གསུངས་ཡིན་པ་རེད། འོ་ད་དེ་གི་དེ་ནི་དགེ་རྩ་བསྔོ་ལུགས་བསྔོ་སྟངས་ད་དེ་གའི་ཞིབ་ཕྲ་ཕྱིན་པ་རེད། ཆོས་ཉམས་ལེན་བྱེད་ཡ་ད་འདི་འདྲའི་གནད་འགག་ཡོད་རེད། ང་ཚོ་འདི་འདྲའི་འགྲོ་སྟངས་དེ་མ་ཤེས་ག་ལ་དེ་ནི་དཔེ་ནོར་འགྲོ་གི་ཡོད་རེད་ར། ད་དེ་དཔེ་ང་ཚོ་མགོ་ནས་མཇུག་བར་དུ་ལ་དཔེ་གནད་འགག་ཆེན་པོ་ཞིབ་ཕྲ་རྐྱང་རྐྱང་ཡོད་གསུངས་འདུག་བ། དཔེ་བྱིན་རླབས་ཆེན་པོ་རེད་ད། དེ་བྱས་ད་དེ་ནས། བདུན་པ་དེས་ཐམས་ཅད་མཁྱེན་པ་ཉིད་དུ་དམིགས་པའི་བསྔོ་བ་གསུངས། ད་ཐམས་ཅད་མཁྱེན་སངས་རྒྱས་མཐར་ཐུག་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ད། དེ་དམིགས་པ་དེའི་འགྲོ་བྱེད་ལུགས་བྱེད་སྟངས་དེ་ཚང་མ་གསུངས། གཉིས་པ་ད་མི་དམིགས་པའི་བསྔོ་བ་གསུངས་ཏེ་ད་དམིགས་པ་མེད་པའི་བསྔོ་བ་ཟེར་དེ་རེད་ད་དེ། ད་དེ། མཐར་ཐུག་དོན་དམ་པའི་བསྔོ་བ་དེ་ཆགས་དགོས་ད་དེ། དེ་ལ་མི་དམིགས་པའི་བསྔོ་བ་གང་ཞེ་ན། འཁོར་གསུམ་དུ་དེ་ནི་མི་རྟོག་པར་དེ་ནི་རྒྱས་ཐེབས་པ་སྟེ། འཁོར་གསུམ། དཀྱིལ་འཁོར་གསུམ། བསྔོ་བ། བསྔོ་སའི་ཡུལ་དེ་དག་ཐམས་ཅད་མ་དམིགས་པ། དམིགས་པ་མེད་པའི་ངང་ལ་བསྔོ་བ་ཟེར་གསུངས་འདུག་མི་རྟོག་པས་དེ་ནི་རྒྱས་ཐེབས་པ་སྟེ། བསྔོ་བའི་ཡུལ་དང་དུ་བ་བསྔོ་སའི་ཡུལ་དཔེར་ན་ཐམས་ཅད་མཁྱེན་པ་དེ་བྱས། དེ་ནི་བསྔོ་བ་བྱེད་པ་པོ་བྱས། དེ་ནི་བསྔོ་རྒྱུ་དགེ་བ་དེ་གསུམ་དེ་ལ་འཁོར་གསུམ་གསུངས་པ་རེད། ཡུལ་དང་བྱེད་པ་པོ་དང་བྱ་རྒྱུ་གི་དགེ་བའི་རྩ་བ་གསུམ་དུ་འཛིན་ཅིང་རྟོགས་ན། དེ་གསུམ་དུ་འཛིན་ནས་འཁོར་གསུམ་རྣམ་པར་རྟོགས་ན། དེ་བསྔོ་བ་དུག་ཆེན་རེད། དེ་ཅིག་རྟོགས་ན་དུག་དང་འདྲེས་པའི་ཁ་ཟས་བཟང་པོ་དང་མཚུངས། དུག་དང་འདྲེས་པའི་ཁ་ཟས་བཟང་པོ་དང་འདྲ་བོ་རེད་གསུངས། ཡུམ་རྒྱས་པ་ལས། བྱང་ཆུབ་སེམས་དཔས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལ་དེ་ནི་ཐབས་མཁས་པས་དེ་ནི་བསླབ་པར་བྱ་སྟེ་ཞེས། སྟོན་པ་རྫོགས་པའི་སངས་རྒྱས་གསུངས་ཡིན་པ་རེད། བྱང་ཆུབ་སེམས་དཔས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་ཉམས་ལེན་འདི་འདྲའི་ཉམས་ལེན་སྐབས་ལ་ཐབས་མཁས་པས་ཟིན་དགོས་རེད་གསུངས། ཐབས་མཁས་པས་བསླབ་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་མ་བརྟེན་པར། ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་ལ་མ་བརྟེན་པ་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་ལ་མ་བརྟེན་པར། དེ་ནི་བསོད་ནམས་བྱ་བའི་དངོས་པོ་ཡོངས་སུ་བསྔོ་བར་མི་ནུས། བསོད་ནམས་བྱ་བའི་དངོས་པོ་ཐམས་ཅད་དེ་བསྔོ་རུང་གི་མ་རེད། དེ་བསྔོ་རྒྱུ་ཡོད་མ་རེད་གསུངས་པ་རེད། བསྔོ་བར་མི་ནུས་སོ། གལ་ཏེ་མཚན་མའི་ཚུལ་དང་དམིགས་པའི་ཚུལ་གྱིས་ཡོངས་སུ་བསྔོ་ན་དུག་ཏུ་འགྱུར་བ་ཡིན། གལ་ཏེ་དེ་འདྲ་དེ་ནི་མཚན་མའི་ཚུལ་དུ་འཁོར་གསུམ་དུ་རྟོགས་ནས་རེད་བ། བསྔོ་བའི་ཡུལ། བསྔོ་མཁན་རང་ཉིད། བསྔོ་བྱ་དགེ་བ་གསུམ་དུ་འཛིན་ནས་བསྔོས་པ་ཡིན་ན་བསྔོ་བ་དུག་ཆེན་རེད་གསུངས་པ་རེད། ཡོངས་སུ། འོ་དེ་འདི་གང་ལ་ཚུལ་གྱིས་ཡོངས་སུ་བསྔོ་ན་དུག་ཏུ་འགྱུར་བ་ཡིན་ནོ། དེ་ལྟར་ཆོས་ཀྱིས་དེ་ནི་ཆོས་ལ་ཡོངས་སུ་བསྔོ་བ་མེད། དེ་ནི་ཆོས་ཀྱིས་དེ་ནི་ཆོས་ལ་ཡོངས་སུ་བསྔོ་བ་དེ་མ་རེད། ཡང་དག་པའི་བསྔོ་བ་དེ་མ་རེད་གསུངས་པ་རེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་བསྔོ་བ་དེ་མ་རེད་གསུངས། ཆོས་ཀྱི་ཉམས་ལེན་ད་མཐར་ཕྱིན་པ་དེ་མ་རེད་གསུངས་པ་རེད། དེ་ཅིའི་ཕྱིར་ཞེ་ན། འདི་ལྟར་ཆོས་ཐམས་ཅད་རང་བཞིན་གྱིས་སྟོང་ཞེས་བྱ་བ་ཤེས་ལ། རྒྱུ་མཚན་གང་ཟེར་ན་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། དེ་ཁོ་ང་ཚོ་ཡང་དག་པའི་གི་ཤེས་རབ་ཀྱི་རྟོགས་བྱ་རེད་གསུངས་པ་རེད། འཁོར་གསུམ་དུ་འཛིན་པ་དེ་ཡང་དག་པའི་ཤེས་རབ་དེ་མེད་ཙང་འཁོར་གསུམ་དུ་འཛིན་པ་རེད། དེ་བློ་འཁྲུལ་པ་རེད་གསུངས་པ་རེད། བློ་འཁྲུལ་པ་དེ་གི་དེ་ནི་དགེ་བ་བྱས་ན་ཅི་ད་དགེ་བ་རེད་དེ། ཁོ་འཁོར་བའི་གི་བདེ་སྐྱིད་ཡོང་གི་རེད་མ་གཏོགས་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་ཡ་རྒྱུ་མ་རེད། ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་ཡ་རྒྱུ་དེ། སངས་རྒྱས་ཀྱི་དེ་ཆོས་སྐུ་རྣམ་པར་དག་པ་དེ་ཐོབ་བྱེད་ཀྱི་རྒྱུ་དེ་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་གསུངས་པ་ད་དེ་ཡིན་ས་རེད། འདི་ལྟར་ཆོས་ཐམས་ཅད་རང་བཞིན་གྱིས་སྟོང་ཞེས་བྱ་བར་ཤེས་ལ། དེ་ལྟར་ཡོངས་སུ་བསྔོས་ན་བླ་ན་མེད་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བ་ཉིད་དོ། ད་ཇི་ལྟ་བུའི་ཤེས་ནས། བསྔོ་སའི་ཡུལ། སངས་རྒྱས་དེ་ཡང་རང་བཞིན་གྱིས་མ་གྲུབ་པ། བསྔོ་མཁན་རང་ཉིད་ཡང་རང་བཞིན་གྱིས་མ་གྲུབ་པ། དགེ་བ། བསྔོ་བྱ་དགེ་བ་ཡང་རང་བཞིན་གྱིས་མ་གྲུབ་པ། འོ་དེ་འདྲའི་གི་དེ་ནི་འཁོར་གསུམ་མི་རྟོག་པའི་ངང་ལ་བསྔོ་ན་དེ་ནི་བསྔོ་བ་ཡང་དག་པ་རེད་གསུངས་པ་དང་། ཡོངས་སུ་བསྔོ་བ་ཡིན་ནོ་ཞེས་པ་དང་། ཡུམ་བསྡུས་པ་ལས་སོ། གལ་ཏེ་འདི་ལྟར་ཆོས་འདི་འགགས་ཤིང་ཟད་པ་དང་། གང་དུ་ཡོངས་སུ་བསྔོ་བ་དེ་ཡང་ཟད་པ་དང་། ཆོས་ཀྱིས་ཆོས་ལ་ནམ་ཡང་མི་བསྔོ་ཤེས་གྱུར་ན། དེ་ལྟར་རབ་ཏུ་ཤེས་པ་ཡོངས་སུ་བསྔོ་བ་ཡིན་ཟེར་འདུག་ག། གལ་ཏེ་ཆོས་འདི་དག་ཐམས་ཅད་འགགས་ཤིང་ཟད་པ་དང་། ད་ལྟ་ང་ཚོ་མཐོང་ཞིང་ཡོད་པའི་ཆོས་འདི་དག་དང་དགེ་བ་དང་དེ་དག་ཐམས་ཅད་ཁོ་རང་བཞིན་འགགས་སོང་ན་ཁོ་རང་བཞིན་གྱིས་མ་གྲུབ་པ་རེད། མ་གྲུབ་པ་ཡིན་དུས་ཁོ་བློས་ཀྱི་འཛིན་ཡག་གི་འཛིན་པ་དེ་ཡོད་མ་རེད། ཟད་པ་རེད། འགགས་ཤིང་ཟད་པ་དང་། གང་དུ་ཡོངས་སུ་བསྔོ་བ་དེ་ཟེར་ཏེ། བསྔོ་སའི་ཡུལ་དེ་ཡང་རང་བཞིན་གྱིས་མ་གྲུབ་པ། འོ་དེ་རེད། བསྔོ་བ་བྱས་ཁོ་རང་རང་བཞིན་གྱིས་མ་གྲུབ་པ། གང་དུ་ཡོངས་སུ་བསྔོ་བ་དེ་ཡང་ཟད་པ་དང་། ཆོས་ཀྱིས་ཆོས་ལ། དེ་ནི་ཆོས་སྟོང་པ་ཉིད་ཀྱིས་ཆོས་སྟོང་པ་ཉིད་ལ་དེ་ནི་བསྔོ་སའི་བསྔོ་བྱ་བསྔོ་བྱེད་ཐམས་ཅད་བྲལ་སོང་བ། ཆོས་ལ་ནམ་ཡང་མི་བསྔོ་བ་དེ་ཤེས་གྱུར་ན། བསྔོ་བྱ་བསྔོ་བྱེད་དང་བྲལ་བ་ཤེས་གྱུར་ན། དེ་ལྟར་རབ་ཏུ་ཤེས་པས་ཡོངས་སུ་བསྔོ། ད་དེ་ལྟར་ཤེས་པའི་སྒོ་ནས་བསྔོ་བ་དེ་བྱས་ན་ད་ཕ་རོལ་ཏུ་ཕྱིན་པའི་བསྔོ་བ་རེད། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཡག་གི་རེད། འོ་ད་དེ་རེད། སྦྱིན་པ་བྱིན་ཅིང་ལེན་པའི་གཏོང་ཕོད། འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་གསུངས་འདུག་དམིགས་པ་ཡོད་ན་འཇིག་རྟེན་པ་ཡི་ཕ་རོལ་རེད། ང་ཚོ་དབུ་མ་འཇུག་པ་ན་ཡོད་པ་དེ་ནང་བཞིན་རེད། གལ་ཏེ་བསྔོ་བ་ཡིན། གལ་ཏེ་མཚན་མར་བྱེད་ན་དེ་ནི་བསྔོ་མ་ཡིན། ད་མཚན་མའི་གི་འཛིན། སེམས་ཀྱི་འཛིན་པ་མཚན་མ་དེ་ཡོད་ན། མཚན་མར་འཛིན་པའི་གི་དེ་ནི་བསྔོ་བྱ་བསྔོ་བྱེད་བསྔོ་མཁན་དེ་མཚན་མར་དེ་འཛིན་པ་ཡོད་ན། དེ་ནི་དེ་བསྔོ་བ་མ་རེད། བསྔོ་མ་ཡིན། ཅི་སྟེ་མཚན་མ་མེད་ན་བྱང་ཆུབ་བསྔོ་ཡོད་དེ། ད་མཚན་མ་མེད་པའི་སྒོ་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་གི་དེ་ནི་སེམས་ཀྱི་དཀྱིལ་འཁོར་ནང་ལ་བསྔོ་ན་ད་བསྔོ་བ་ཡང་དག་པ་རེད། ཅི་སྟེ་མཚན་མ་མེད་ན་བྱང་ཆུབ་བསྔོ་བ་ཡིན། དེ་ལྟར་དུག་དང་འདྲེས་པ་ཁ་ཟས་བཟང་ཟ་བ། ད་མཚན་མ་དང་བཅས་པ་བསྔོ་ན་དེ་ནི་ཁ་ཟས་དུག་དང་འདྲ། ཁ་ཟས་བཟང་པོ་དུག་དང་འདྲ་བ་ཟ་བ་ནང་བཞིན་ཅིག་རེད། དཀར་པོའི་ཆོས་ལ་དམིགས་པ་དེ་འདྲ་རྒྱལ་བས་གསུངས་སོ། འོ་ད་དཀར་པོའི་ཆོས་ལ་དམིགས་པ་དེ་མཚན་མ་དང་བཅས་པ་ཡིན་ན་དེ་ནི་ཡང་དག་པ་མ་རེད། མཚན་མ་མེད་པ་བྱས་བསྔོ་ན་ཡང་དག་པ་རེད། འོ་ད་དོ། ང་ཚོ་ཆོས་ཐམས་ཅད་འགྲོ་སྟངས་དེ་འདུག་སེ་མཁྱེན་དགོས་འདུག་ཨ། ཇི་ལྟར་ང་ཚོ་བསྔོ་བ་བྱེད་དུས། ཚེ་ཐོབ་ཐོབ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུའང་བསྔོ་བ་བྱེད། དེ་ནས་ཡང་ང་ཚོ་ཕྱག་རྒྱ་ཆེན་པོའི་ཉམས་ལེན་དེ་ཡག་པོ་ཡོད་ན་ག་ཚོད་ཕྱིན་སོང་ང་། སྟོང་པ་ཉིད་ལས་སྟོང་པ་ཉིད་ཆོས་ཐམས་ཅད་འབྱུང་ཟེར། ད་དེ་འདྲ་ཞིག་ཉམས་ལེན་བྱེད་འོང་དུས་དེ་ནི་མཐར་ཐུག་སངས་རྒྱས་ན་ད་དམིགས་པ་མེད་པའི་སྒོ་ནས་བསྔོ་བ་དུ་བྱ་དགོས་པ་རེད། ཞེས་པ་དང་དཀོན་མཆོག་འབྱུང་གནས་ཞེས་བྱ་བ་དེ་ནི་ཐེག་པ་ཆེན་པོའི་མདོ་ལས། བྱང་ཆུབ་སེམས་དཔའ་བློ་གྲོས་རབ་ཏུ་ཞི་བ། བྱང་ཆུབ་སེམས་དཔའ་བློ་གྲོས་རབ་ཏུ་ཞི་བ། དེ་ནི་ཡང་དག་པའི་བློ་གྲོས་དང་ལྡན་པ། རྣམ་རྟོག་གི་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། འོ་ཞི་བ་བྱང་ཆུབ་ཀྱི་ཆེད་དུ་སྤྱོད་པས། ད་དེ་འདྲའི་གི་དེ་ནི་བྱང་ཆུབ་སེམས་དཔའ་དེ་བྱང་ཆུབ་ཀྱི་ཆེད་དུ་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པའི་ཉམས་ལེན་བྱས་ནས། ཆེད་དུ་སྤྱོད་པས་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་ཁོང་དུ་ཆུད་པར་བྱ་སྟེ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་གིས་ཆོས་ཐམས་ཅད་རང་བཞིན་མེད་པའི་ངང་ནས་དེ་བྱང་ཆུབ་སེམས་དཔའི་སྤྱོད་པ་དག་བྱེད་དགོས། བྱང་ཆུབ་སེམས་དེ་སྦྱང་དགོས་གསུངས་པ་དེའི་ནང་ལ་དེ་ནས་སྦྱིན་པ་བཏང་། ཚུལ་ཁྲིམས་བསྲུང་། བཟོད་པ་བསྒོམ། བརྩོན་འགྲུས་བརྩམ། བསམ་གཏན་ཤེས་རབ་འོ་ད་དུ་བྱས་ནས་ཐམས་ཅད་ངོ་བོ་ཉིད་མེད་པར་ཁོང་དུ་ཆུད་པར་བྱ་སྟེ། ད་དུང་སྦྱིན་པ་དང་། ལེན་པ་པོ་ཡོན་གནས། འོ་དང་བསྔོ་བ་དང་གང་བསྔོ་བར་བྱེད་པ་དེ་ཡང་ངོ་བོ་ཉིད་མེད་པར་ཁོང་དུ་ཆུད་པར་བྱའོ། དུ་བ། སྦྱིན་པ་བཏང་མཁན་སྦྱིན་པའི་གི་དངོས་པོ། བསྔོ་བ་བྱེད་ཡ། འོ་ད་དེ་ཚོ་ཚང་མ་རང་བཞིན་གྱིས་མ་གྲུབ་པའི་ངོས་ནས་ད་ཉམས་ལེན་བྱེད་དགོས་རེད་གསུངས་པ། བསྔོ་བ་བྱེད་པ་དེ་ཡང་ངོ་བོ་ཉིད་མེད་པར་ཁོང་དུ་ཆུད་པར་བྱའོ། གང་དུ་བསྔོ་བ་བྱེད་པ་དེ་ཡང་ངོ་བོ་ཉིད་མེད་པར་ཁོང་དུ་ཆུད་པར་བྱའོ། དུ་བ། བསྔོ་བ་དེ་ཡང་རང་བཞིན་གྱིས་མ་གྲུབ་པ། བསྔོ་སའི་ཡུལ་དེ་ཡང་རང་བཞིན་གྱིས་མ་གྲུབ་པར་ཁོང་དུ་ཆུད་པར་བྱའོ། དེ་ཅིའི་ཕྱིར་ཞེ་ན། སྦྱིན་པ་ནི་སྦྱིན་པའི་ངོ་བོ་ཉིད་ཀྱིས་སྟོང་ངོ་གསུངས་པ། སྦྱིན་པ་ཁོ་རང་ཁོ་རང་གིས་ཁོ་རང་སྟོང་པ་རེད། སྦྱིན་པ་ཁོ་རང་རང་བཞིན་གྱིས་མ་གྲུབ་པ་རེད། འོ་དེ་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད། འོ་ད་དེ་གསུངས་པ་ནི། སྦྱིན་པ་ནི་སྦྱིན་པའི་ངོ་བོ་ཉིད་ཀྱིས་སྟོང་ངོ་གསུངས་པ། དེ་བཞིན་དུ་དེ་ནི་སྦྱིན་པ་ལེན་པ་པོ། སྦྱིན་པ་གཏོང་མཁན་ཡོན་གནས། སྦྱིན་པ་བཏང་བའི་འབྲས་བུ་དང་། སྦྱིན་པའི་གི་འབྲས་བུ་དང་། ཡོངས་སུ་བསྔོ་བ། འོ་ད་སྦྱིན་པ་བཏང་ནས་དེ་དགེ་བ་དེ་ཡོངས་སུ་བསྔོ་བ་དང་། བྱང་ཆུབ་ཀྱང་ངོ་བོ་ཉིད་ཀྱིས་དེ་ནི་ཐོབ་བྱ་མཐར་ཐུག་གི་འབྲས་བུ་བྱང་ཆུབ་དེ་ཡང་ངོ་བོ་ཉིད་ཀྱིས་སྟོང་པ་སྟེ། དེས་ན་སྟོང་པ་ཉིད་ལ་མོས་པ་འདི་ནི་ཟེར། ད་དེ་འདྲའི་གི་ཐོག་ནས་སྟོང་པ་ཉིད་ལ་མོས་པ་འདི་ནི་བསམ་པ་ཚད་མེད་པའི་སྒོ་ནས། ད་བསམ་པ་དེའི་བསམ་པ་དེ་ད་ཚད་མེད་པའི་བསམ་པ་རེད། ཆོས་ཀྱི་དབྱིངས་དང་མཉམ་པ་རེད། འོ་ད་བསམ་པ་ཚད་མེད་པའི་སྒོ་ནས་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་བརྟག་པར་འགྱུར་ཏེ་ཟེར་བ། སྦྱིན་པ་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་མིང་ཐོབ་པའོ། འོ་ད་དེ་གིས་དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད། ཕར་ཕྱིན་ཟེར་བ། ད་ཕ་རོལ་ཏུ་ཕྱིན་པ་ཟེར། རྒྱ་གར་སྐད་ལ་པ་རམ་ཨི་ཏ་ཟེར་བ་རེད། པ་རམ་ཟེར་ན་ཕ་རོལ། ཨི་ཏ་ཟེར་ན་དེ་འགྲོ་བ། ཕ་རོལ་ཏུ་ཕྱིན་པ་ཟེར་བ། དེ་ག་ཟེར་ན་འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་ཕྱིན་པ། འཁོར་བའི་རྒྱ་མཚོ་ཕ་རོལ་ཏུ་ཕྱིན་པ་སུས་འགྲོ་དགོས་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་འགྲོ་དགོས་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཅིག་རྟོགས་འོང་དུས། འཁོར་བ་རང་བཞིན་གྱིས་མ་གྲུབ་པ། འཁོར་བ་རང་བཞིན་གྱིས་མ་གྲུབ་པ་དེ་རྟོགས་འོང་དུས་དེ་མྱང་འདས་དེ་རེད་དེ་བ་རེད། འཁོར་བའི་རང་བཞིན་ཤེས་པ་ལ་མྱ་ངན་འདས་ཞེས་བརྗོད་པ་ཡིན་ཟེར་དེ་དེ་རེད་དོ། འོ་དེ་ཡིན་དུས། ངས་ དེ་སྦྱིན་པ་དེ་ནི་སྦྱིན་པ་ཕར་ཏུ་ཕྱིན་པ་མིང་ཐོབ་བོ། དེ་བཞིན་དུ་ཚུལ་ཁྲིམས་དང་སྦྱིན་པ་ནང་བཞིན་དེ་ནི་ཚུལ་ཁྲིམས་དང་དེ་ལྷག་མ་ཕ་རོལ་ཕྱིན་པ་ཚང་མ་རེད། དེ་བཞིན་ཚུལ་ཁྲིམས་ལ་སོགས་པ་ལ་སྦྱར་ནས་གསུངས་པ་དང་། མངོན་རྟོགས་རྒྱན་ལས་ཡོངས་སུ་བསྔོ་བ་ཁྱད་པར་ཅན། ད་ཡོངས་སུ་བསྔོ་བ་ཟེར་ངེས་ལ་དང་པོ་ཁོ་རང་ཅིག་ཆགས་ཞེན་མེད་པ། གང་ལ་ཡང་ཆགས་ཞེན་མེད་པ་ཡོངས་སུ་བསྔོ་བ། བསྔོ་བ་ཟེར་ན་སྦྱིན་པ་གསུངས་པ་རེད། སྦྱིན་པ་སྟེར་བ་འགྲོ་བ། ཡོངས་སུ་བསྔོ་བ་ཁྱད་པར་ཅན། ད་དེའི་བྱེད་པ་མཆོག་ཡིན་ནོ། ཡོངས་སུ་བསྔོ་བ་དེ་དངོས་པོ་གང་ལ་ཡང་ཆགས་ཞེན་སྤུ་ཙམ་མེད་པ་གི་ཐོག་ནས་དེ་ནི་རེ་དོགས་དང་དེ་འདྲ་བཀག་མཁན་མེད་པའི་སྒོ་ནས་ཡོངས་སུ་བསྔོ་བ་དེ་བསྔོ་བ་རྣམས་ཀྱི་མཆོག་ཏུ་གྱུར་པ་དེ་རེད་གསུངས། དེ་ནི་འོ་ཟེར་དེ་ནི་བྱེད་པ་མཆོག་ཡིན་ནོ། དེ་ནི་དམིགས་མེད་རྣམ་པ་ཆེ། ད་དེ་འདྲ་ཡིན་དུས་གང་དེ་དམིགས་པ་མེད་པའི་སྒོ་ནས་བསྔོ་བ་བྱེད་དགོས། ད་ཅི་གོང་དུ་གསུངས་པ་ནང་བཞིན། འཁོར་གསུམ་རྣམ་པར་མི་རྟོག་པའི་སྒོ་ནས་བསྔོ་བ་དེ་དམིགས་པ་མེད་པ། དམིགས་ཡུལ། སེམས་ཀྱི་དམིགས་པ་དེ་སེམས་ཁོ་རང་རང་བཞིན་གྱིས་མ་གྲུབ་པ། དེ་ནི་དམིགས་མེད་རྣམ་པ་ཆེ། ཕྱིན་ཅི་མ་ལོག་མཚན་ཉིད་ཅན། འོ་ད་འདི་ཉམས་ལེན་དེ་ཕྱིན་ཅི་མ་ལོག་པའི་ད་ཉམས་ལེན་རེད་གསུང་བ་རེད། བསྔོ་བ་དེ་ཕྱིན་ཅི་མ་ལོག་པའི་བསྔོ་བའི་ཉམས་ལེན་དེ་རེད་ཞེས་གསུངས་པའོ་ཟེར། ད་དེ་གི་དེ་ནི་བསྔོ་བ་བྱེད་ལུགས་བྱེད་སྟངས་དེ་ག་དེ་ཕྱིན་སོང་། ད་དེ་རིང་ཡག་པོ་འགྲོ་སོང་། ད་ཕ་རོལ་ཕྱིན་པ་ད་ང་ཚོ་བསྡུ་བའི་དངོས་པོ་བཞི། ད་བསྔོ་བ་དེ་ད་ཡག་པོ་ཕྱིན་སོང་ཨ། དེ་འདྲའི་ཆོས་ཉམས་ལེན་དེ་འདྲ་ཡོད་ད། བདག་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་དེ་བདག་དང་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག་ཟེར། དེའི་གི་ད་འགྲོ་སྟངས་ཀྱི་སྨོན་ལམ་དེ་འགྲེལ་པ་དེ་ཡག་པོ་ཕྱིན་སོང་ཨ། འོ་ད་འདི་འདྲའི་ཕན་ཡོན་ཡོད་རེད། ད་ཁྱོད་ཀྱིས་ཁ་ཤས་ཀྱིས་བསྔོ་བ་ལ་མཐོང་ཆུང་བྱེད་ཀྱི་ཡོད་རེད། བསྔོ་བ་མཐོང་ཆུང་བྱས་ན་དེ་ཁྱོད་འགྲིག་ཡོད་མ་རེད། ཆོས་ཟབ་མོ། ད་ང་ཚོ་སེམས་ཀྱི་འགྲོ་སྟངས་རེད་འདུག་བ། ང་ཚོ་བཀའ་བརྒྱུད་པའི་གི་བླ་མ་དེ་ཚོ་བསམ་གྱིས་མི་ཁྱབ་པ་རེད། ཁྱོད་ཀྱི་ཨ་མ་སངས་རྒྱས་རྐྱང་རྐྱང་ཕེབས་ཤག་ཅིག་རེད། ད་ང་དང་མར་པ་ལོ་ཙཱ་ཟེར་དེ་མི་ལ་རས་པ་ད་ཚེ་གཅིག་ལུས་གཅིག་སངས་རྒྱས་པ་ཡོངས་གྲགས་རེད། དེ་ནས་མར་མཉམ་མེད་དྭགས་པོ་ལྷ་རྗེ། དྭགས་པོ་ལྷ་རྗེ་གི་སྲས་ཀྱི་ཐུ་བོ་དེ་ཚོ་གཟིགས་དང་། དངོས་གནས་དྭགས་པོ་ལྷ་རྗེ་དེ་འདྲ་གྲུབ་ཐོབ་ཁམས་པ་མི་སྲུན་མགུར་གསུངས་འདུག་བ། ད་ཡོད་མགོན་ཤཱཀྱ་ཐུབ་པའི་སྤྱན་སྔ་རུ། ད་ཡོད་གཞོན་ནུར་གྱུར་པའི་ཚེ། མདོ་ཏིང་འཛིན་རྒྱལ་པོ་ཞུས་ཤིང་གནང་། ཁོང་དེ་ནས་ཐུགས་ལ་འཁྲུངས་པའི་ས་ལས་ཡོད་རེད། སངས་རྒྱས་ཞལ་བཞུགས་པའི་སྐབས་སུ། དེ་ནས་མདོ་ཏིང་འཛིན་རྒྱལ་པོ་གསུང་རོགས་གྱིས། དེ་ནས་སངས་རྒྱས་ཀྱི་ཉི་མ་མང་པོ་ལ་མདོ་ཏིང་འཛིན་རྒྱལ་པོ། ད་དེ་ཡར་བཞུགས་མཁན་དེ་བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་རེད། བྱང་ཆུབ་སེམས་དཔའ་ཟླ་འོད་གཞོན་ནུ་སྐུའི་སྐྱེ་བ་དེ་མཉམ་མེད་དྭགས་པོ་རིན་པོ་ཆེ་རེད། ད་དེ་འདྲའི་ཅིག་བཀའ་བརྒྱུད་བླ་མ་ཐམས་ཅད་ད་བསམ་གྱིས་མི་ཁྱབ་པ་རེད། འཁོར་འདས་ཐམས་ཅད་ཁྱོད་ལག་མཐིལ་དུ་སྐྱུ་རུ་ར་ལྟ་བུ་གཟིགས་ནས། ད་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་ད་འདུག་སེ་བཀོད་པ་རེད། དེ་བྱས་འཇིག་རྟེན་གསུམ་མགོན་རྣམས་ཀྱི་ལོ་རྒྱུས་ཅིག་ཡོད་ལོ། འཇིག་རྟེན་གསུམ་མགོན། འཇིག་རྟེན་གསུམ་མགོན་སློབ་མ་འཁོར། 55525་། གངས་རི་ཏི་སེ་ལ་ལྟ་རོ། གངས་རི་ཏི་སེ་ལ་ལྟ་སྒོམ་རྒྱག་ཤོག་ཟེར་བཏང་ཞིང་། ད་ཁོང་སློབ་མ་དེ་མཚན་དེ་ཤེས་མ་སོང་། རྣམ་ཐར་ན་ཡོད་རེད། ད་ཁོང་ཉི་མ་ལོ་གསུམ་བཞི་ལྔ་དྲུག་ག་ཚད་ཉམས་ལེན་བྱས་ན་ཉམས་ལེན་བྱས་ནས་དེ་མར་ལོག་ཡིན་པ་རེད། མར་ལོག་ནས་འཇིག་རྟེན་གསུམ་མགོན་ཞལ་མཇལ། ད་ང་ཁོང་སྒྱུ་ལུས་སྦྱངས་ཡིན་ས་རེད། སྒྱུ་ལུས་དེ་སྦྱངས་ཏེ་ད་ང་དཔེ་སྒྱུ་ལུས་ཡག་པོ་བྱུང་སོང་ཟེར། ཉམས་ལེན་དེ་དཔེ་ཡག་པོ་བྱུང་སོང་ཟེར། ད་འཇིག་རྟེན་གསུམ་མགོན་ད་དཔེ་ཡག་པོ་རེད། དཔེ་ད་དེ་འདྲ་ཆོས་ཉམས་ལེན་བྱས་པའི་མི་ཕོ་དྲ་མ་རེད། ཡག་པོ་རེད་ཟེར། ཡིན་ན་ཁྱེད་རང་ལ་མིང་ཆད་ཅིག་འདུག་གསུངས་ཡོད་ས་རེད། མིང་ཆད་ཅིག་འདུག་ཟེར། ཁོ་ལམ་སང་སྤྲོ་ལངས་སོང་ཟེར། དེ་ཟེར་མཁན་དེ་སུ་རེད་ཟེར། སྟོན་ཤོག་ཟེར་ན། ངས་ར་སྤྲོད་བྱེད་ཀྱི་ཡིན་ཟེར་ཞུས་ཡོད་ས་རེད། ད་ཁྱོད་སྒྱུ་ལུས་དེ་འོ་རང་སྦྱངས་མི་འདུག་ག་གསུངས་ཟེར། བླ་མ་དེ་འདྲ་ཐབས་མཁས་པ་ཡོད་རེད། དཔེ་ཅིག་བྱུང་ངེ། དེ་ནི་དེ་ལ་བརྟེན་ནས་དེ་ནི་ཁོང་གི་སྒྱུ་ལུས་དེ་ཡང་བསྐྱར་ཞུས་ནས། དེའི་སྐབས་ལ་དེ་ནི་ཡང་སྒྱུ་ལུས་ཀྱི་སྐོར་ལ་དེ་ནི་ཆོས་མང་པོ་གསུངས་པའི་ལོ་རྒྱུས་འདུག་བ། འོ་དེ་འདྲ་ཡོད་རེད། དེ་ད་ལྟ་དེ་དེབ་ཐེར་སྔོན་པོ་ནང་འདུག་བ། འགོས་ལོ་གཞོན་ནུ་དཔལ་གྱིས་བྲིས་བཞག་པའི་དེབ་ཐེར་སྔོན་པོ་ནང་ཡོད་རེད། ད་འཇིག་རྟེན་གསུམ་མགོན་མཛད་འཕྲིན་ཆེན་པོ་ཞེ་པོ་བསྐྱངས། དེ་ག་ལ་དེ་ནི་ཕག་གྲུ་འགྲོ་མགོན་ཕག་མོ་གྲུ་པ་ཞིང་ལ་ཕེབས། དེ་དཔེ་དེ་གདན་ས་དེ་ཉམས་འགྲོ་དགོས་ས་རེད། ད་འཇིག་རྟེན་གསུམ་མགོན་ཕག་གྲུ་གི་རྒྱལ་ཚབ་ཅིག་རེད་བསྡད་པ་རེད། རེད་དེ་ད་འབྲི་གུང་དེ་དཔེ་འཁོར་ཁྲི་ཕྲག་མང་པོ་འདུས། ད་གདན་ས་དེ་ཕག་གྲུ་གདན་ས་དེ་དཔེ་ཉམས་རྒུད་སོང་། དེ་ནི་ཆོས་གྲོགས་ཚོ་ཏོག་ཏོག་ཁ་བཏང་དགོས་ས་རེད། ད་ཁོ་རང་ཕག་གྲུ་གི་རྒྱལ་ཚབ་དེ་ཁོ་རང་རེད། ད་ཁྱོད་ཀྱི་བླ་མའི་གི་གདན་ས་ཁྱོད་ལྟ་གི་མི་འདུག་ཁོ་རང་གདན་ས་དེ་དཔེ་ཡར་རྒྱས་བཏང་དཔེ་རེད་ཟེར་སོང་ནས། ད་ནི་འཇིག་རྟེན་གསུམ་མགོན་གྱི་སློབ་མ་ད་ལྟ་སྤྱན་སྔ་གྲགས་པ་འབྱུང་གནས། སྤྱན་སྔ་གཙོ་བོ་གཉིས་ཡོད་རེད། ཤེས་རབ་འབྱུང་གནས་དང་གྲགས་པ་འབྱུང་གནས། ད་གྲགས་པ་འབྱུང་གནས་ལོ་23བར་དུ་འཇིག་རྟེན་གསུམ་མགོན་བསྟེན་ནས། དེ་ནས་འཇིག་རྟེན་གསུམ་མགོན་གྱི་ཆོས་མཛོད་ཐམས་ཅད་ད་ཐུགས་སུ་ཆུད་ནས་ཉམས་ལེན་བྱས་ནས་སངས་རྒྱས་མི་རྒྱ་ཆེན་ས་རེད། ད་ཉི་མ་གཅིག་དེ་སྤྱན་སྔ་གྲགས་པ་འབྱུང་གནས་དེ་འགྲོ་མགོན་ཕག་མོ་གྲུ་པའི་གི་ད་རྒྱལ་ཚབ་ཏུ་མངའ་གསོལ་རེད་སོང་། ཁྲི་ཅིག་བཏབ། ཁྲི་མཐོ་པོ་བཏབ། ད་དེ་བཞུགས་སོང་། སྤྱན་སྔ་གྲགས་པ་འབྱུང་གནས་དེ་བཞུགས། ད་འཇིག་རྟེན་གསུམ་མགོན་ཕྱག་འཚལ་རེད་སོང་། སྤྱན་སྔ་གྲགས་འབྱུང་ལ། དེ་སྔ་ཕན་ཆད་ང་ཁྱེད་རང་གི་བླ་མ་རེད། ཁྱེད་རང་ངའི་སློབ་མ་རེད། དེ་རིང་ཚུན་ཆད་ཁྱེད་རང་ངའི་བླ་མ་རེད། ང་ཁྱེད་རང་སློབ་མ་རེད། འོ་ད་ཕག་གྲུ་ལ་སོང་། ཕག་མོ་གྲུ་པའི་གི་རྒྱལ་ཚབ་དེ་ད་དེ་བཞུགས་ཁྲི་དེ་ཟིན་ནས། ད་སངས་རྒྱས་བསྟན་པ་བྱ་བ་བྱེད་ཤོག་འོ་དེ་བཏང་འོ་དེ་ད་དེ་འགྲོ་ད་དེ་སྤྱན་སྔ་གྲགས་པ་འབྱུང་གནས་དེ་དཔེ་སྐུ་ཡོན་ཆེན་པོ་ཉམས་དང་རྟོགས་པ་ཞེ་པོ་ཅིག་ཡོད་ས་རེད། ད་དེ་ཅིག་རྒྱལ་སོང་དུས་སྒང་ལ་ད་ཕག་གྲུ་ཟེར་དེ་ལ་བོད་ཁྲི་སྐོར་13ནས་ཕག་གྲུ་ཁྲི་སྐོར་ཟེར་ཆགས་སོང་བ་རེད་ད། ཞེ་པོ་ཅིག་གདན་ས་བསྐྱལ་ནས། འོ་ད་བླ་མ་ཟེར་ད་དངོས་གནས་བསྟན་པ་འཛིན་པའི་སྐྱེས་བུ་ཟེར་དེ་འདྲ་དགོས་ཀྱི་ཡོད་རེད། རེད་བ། བསྟན་པའི་གི་ཐོག་ལ་བྱ་བ་མ་གཏོགས་ཅིག་འཇིག་རྟེན་ཆོས་བརྒྱད་ལ་བྱ་བ་ཁྱོན་ཡོད་མ་རེད་ད། འོ་ད་དེ་འདྲ་རེད། མཐར་ང་ཚོ་དུས་ཚོད་ཏོག་ཙམ་འདུག་ད་ཅིག་ཡར་མར་འགྲོ་ཤེས་ན་འགྲིག་ས་རེད། རེད་བ། ད་དེ་གི་དེ་ན། ད་དེ་དེ་ནི་མ་བྱས་སྙིང་པོ་དེ། ད་སྙིང་པོ་དེ་རྫོགས་པའི་བྱང་ཆུབ་ཏུ་འདུས་པར་བྱེད་པའི་ཐབས་བསྟན་པ། འོ་ད་བསྟན་པ་དང་གཉིས་ཀྱིས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བསྟན་པ་གསུངས། ད་བྱང་ཆུབ་སེམས་ཀྱི་ཉམས་ལེན། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་མཁན་ད་དེ་གསུངས་པ་རེད། ད་ཡ་གི་མགོ་ཡི་གེ་ཡོད་པ་ང་ཚོ་དེ་རྩ་བའི་གི་ས་བཅད་མགོ་དེ་དེ་ནི་དེ་ཡོད་རེད། ག་རེ་ཟེར་འདི་རེད། ད་ལྟ་བསླབ་བྱ་ཚིག་འབྲུ་ལྟ་བུ་ཆོས་བཞི་བསྟན་པའི་བཅུད་གྲུབ་པ་ནང་ནས་དེ་ནི་ངེས་པར་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ནི་ཉོན་མོངས་སྤོང་བའི་གི་ཚུལ་ཁྲིམས་ཟེར་ད། དེ་ནི་དེ་གསུངས་ནས་གསུམ་པ་ཚད་མེད་པའི་སྙིང་རྗེ་ལས་བྱུང་བའི་དེ་ནི་བྱང་ཆུབ་ཀྱི་སེམས་ལ་གསུམ་སྟེ་ཟེར་ཏེ་མཚམས་སྦྱར་བ་དང་བྱང་ཆུབ་ཏུ་བྱང་ཆུབ་སེམས་དཔའི་བསླབ་པ་དངོས་བསྟན་པ་དང་། འོ་ད་དེ་གཉིས་ཡར་ཕྱིན་ཚར་ནས་ད་དེའི་ལམ་ཇི་ལྟར་བགྲོད་པའི་ཚུལ་ཟེར་ད་དེ་རེད་བཞག་འོ་ད་དེའི་ལམ་ཇི་ལྟར་བགྲོད་པའི་ཚུལ་ཟེར་ཏེ་ད་དེ། ད་དོན་གསུམ་པ་ཟེར་དེ་རེད། དོན་གསུམ་པ་བྱང་ཆུབ་ཀྱི་དེ་ནི་སྤྱོད་པ་དེའི་ལམ་ཇི་ལྟར་བགྲོད་པའི་ཚུལ་ལའང་གསུམ་སྟེ་ཟེར་བ། ད་དེ་ལ་ས་བཅད་རྣམ་པ་གསུམ་བྱས། ལམ་ལྔ་བསྟན་པ་དང་ས་བཅུ་བསྟན་པ་དང་། ས་དང་ཕ་རོལ་ཕྱིན་པ་བཅུ། ས་བཅུ། ལམ་ལྔ་དང་ས་དང་ཕ་རོལ་ཕྱིན་པ་བཅུ་སྤྱད་པས་དེ་ནི་འབྲས་བུ་ཐོབ་པའི་གི་དུས་བསྟན་པའོ་གསུངས་འདུག་ད་ ད་དང་པོ་ལའང་ལྔ་སྟེ་ཟེར་དུས། ཚོགས་ཀྱི་ལམ་དང་སྦྱོར་བའི་ལམ་དང་མཐོང་བའི་ལམ་དང་སྒོམ་པའི་ལམ་བྱས། དེ་ནི་མཐར་ཕྱིན་པའི་ལམ་ལྔ། ལམ་ལྔ་དེ་རེད། ད་དང་པོ་ཚོགས་ཀྱི་ལམ་ནི་ཟེར། འོ་ད་ཚོགས་ལམ་དེ་ག་འདྲ་རེད་ཟེར་ན་ད། དེ། ད་དེ་དག་གི་ས་དང་ལམ་ཇི་ལྟར་བགྲོད་ཅེ་ན། ད་དེ་ལྟར་ཞེས་པའི་ད་རྩ་ཚིག་དེ་རེད། དེ་ལྟར་འཇིག་རྟེན་འདས་དང་དག་པའི་ས་ཟེར་དེ་རེད། དེ་ལྟར་ཞེས་པའི་དེ་ནི་སོ་སོའི་སྐྱེ་བོའི་དུས་ན་ང་ཚོ་ལུས་གཙང་བ་དང་། ཚོར་བ་བདེ་བ་དང་། ཆོས་བདག་དང་བཅས་པ། སེམས་རྟག་པར་འཛིན་པའི་གི་རྟག་པར་འཛིན་པ་ཟེར། ད་ལྟ་ང་ཚོ་ཕྱིན་ཅི་ལོག་པའི་བློ་བཞི་ཟེར་དེ་རེད་འདུག་བ། ལུས་མི་གཙང་བ་ལ་གཙང་བར་འཛིན་པ་བྱས། ཚོར་བ་སྡུག་བསྔལ་བ་ལ་བདེ་བར་འཛིན་པ་བྱས། ཆོས་བདག་མེད་པ་ལ་བདག་ཏུ་འཛིན་པ་བྱས། སེམས་མི་རྟག་པ་ལ་རྟག་པར་འཛིན་པ། འོ་ཕྱིན་ཅི་ལོག་པའི་བློ་བཞི་ཟེར། འོ་དེ་ད་དེ་རྟག་པར་འཛིན་པ། སེམས་རྟག་པར་འཛིན་པའི་ད་གཉེན་པོ་ཆོས། གཉེན་པོ་ཚོགས་ལམ་ཆུང་ངུ་ན་དེ་ནི་ལུས་མི་གཙང་བ་དང་ད་ང་ཚོ་ཁ་ཚོན་མི་རྟག་པའི་སྐོར་ཕྱིན་པ་རེད། ཤེས་བྱ་རེད། དེ་ནི་བསམ་བྱ་བདུད་རྩི་ལྟ་བུའི་ཆོས་ཤིག་སྣོད་ཀྱི་སྐྱོན་བསལ་ཟེར་ཏེ་ད་དེ་སྐབས་ལ་དེ་ནི་མི་རྟག་པའི་རང་བཞིན་མི་གཙང་བའི་རང་བཞིན། འོ་ད་དེ་ག་ཚང་མ་གསུངས་པ་རེད། ཡིན་དུས་གང་ལུས་མི་གཙང་བ། ཚོར་བ་སྡུག་བསྔལ་བ། ཆོས་བདག་མེད་པ། སེམས་མི་རྟག་པར། དྲན་པ་ཉེ་བར་བཞག་པ་འཇོག་ད་དྲན་པ་ཉེར་བཞག་བཞི་ཟེར་གྱི་ཡོད་རེད། ཚོགས་ལམ་ཆུང་ངུ་ལ་དྲན་པ་ཉེར་བཞག་བཞི། ཚོགས་ལམ་འབྲིང་ལ་དེ་ནི་ཡང་དག་པའི་སྤོང་བ་བཞི། ཚོགས་ལམ་ཆེན་པོ་ལ་དེ་ནི་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་དུས་སྒང་ལ་ད་དྲན་པ་ཉེར་བཞག་བཞི་ཟེར་དུས་སྒང་ད་དང་པོ་ལུས་དྲན་པ་ཉེ་བར་བཞག་ཟེར་བ། ད་ཁོང་ཚོ་ཁ་ཚོན་ཧྲོབ་ཧྲོབ་བསམ་གཏན་སྒང་ལ་ཕྱིན་སོང་། ཡི་གེ་མི་རྟག་པའི་སྐོར་ལ་སྒང་ལ་ཕྱིན་པ་རེད། ད་ང་ཚོ་ཏོག་སྒོམ་རྒྱག་དགོས་རེད། ད་ལྟ་ང་ཚོ་ལུས་འདི་ཁ་ཚོན་ངས་ཞུས་པ་ང་ཚོ་ལུས་འདི་འཁོར་བའི་གི་གཞི་འདི་རེད། མྱང་འདས་ཐོབ་ཡག་གི་གཞི་འདི་རེད། དེ་ནི་ཕྱིན་ཅི་ལོག་པའི་བློ་ལ་བརྟེན་ནས་འཁོར་བ་གི་འཁྲུལ་ཡག་གཞི་ཆགས་དགོས་རེད། ཕྱིན་ཅི་མ་ལོག་པའི་དེ་ནི་ཤེས་རབ་ལ་བརྟེན་ནས་འདི་མྱང་འདས་ཐོབ་ཡག་གཞི་འདི་རེད། འོ་དེ་ཡིན་དུས་སྒང་ད་དང་པོ་འགོ་ཚུགས་དུས་སྒང་ལ་དྲན་པ་ཉེར་བཞག་བཞི་གི་ནང་ནས་ལུས་དྲན་པ་ཉེ་བར་བཞག་པ། དེ་ད་ལུས་འདི་མི་གཙང་བའི་རང་བཞིན། ང་ཚོ་ཡོད་པ་ཆུང་ཆུང་ན་ཐོག་མར་པགས་པའི་རིམ་པ་དེ་རང་གི་བློ་ཡིས་ཐ་དད་བྱས། ཤ་ཡང་རུས་པའི་དྲ་བ་ལས་ཤེས་རབ་མཚོན་གྱིས་མགུལ་དུ་བྱས། དེ་ནས་རྐང་གི་བར་དུ་ལྟ་བྱེད་ཅིང་། འདི་ལ་སྙིང་པོ་ཅི་ཡོད་ཅེས། བདག་ཉིད་ཀྱིས་ནི་བརྟག་པར་གྱིས། འོ་དེ་ཤེས་རབ་ཀྱི་དེ་ནི་བློས་ཀྱི་ཚུར་བརྟགས་ནས་འདི་ལ་སྙིང་པོ་ག་རེ་འདུག་པགས་པ། དེ་ནས་ཤ་ཁྲག་རུས་པ་རྣག་ཆུ་སེར། ད་དེ་འདྲའི་ཅིག་རང་བཞིན་མ་གཏོགས་ཁོ་ཅིག་སྙིང་པོ་གང་ཡང་མི་འདུག་བསམ་པ་ཅིག་འོ་འདུག་བྱས། འོ་དེ་ལུས་དྲན་པ་ཉེ་བར་བཞག་པ་གསུངས་པ་ལས། དེ་ནི་ལུས་དེ་མི་གཙང་བའི་རང་བཞིན། ལུས་མི་རྟག་པའི་རང་བཞིན། ལུས་ལ་སྙིང་པོ་མེད་པ། འོ་དེ་འདྲ་བྱས་ནས་ལུས་བདག་མེད་པ། འོ་ད་འདུག་སེ་སྒོམ་པ་དེ་ལ་ལུས་དྲན་པ་ཉེ་བར་བཞག་པ་ཟེར། དེ་ཁྱེར་སོང་ང་། འོ་དེ་འདུག་སེ་ཉམས་ལེན་དུ་བྱེད་དགོས་རེད། ལུས་མི་གཙང་བ་དང་དེ་མི་གཙང་ད་དེ་ག་ཚང་མ་རེད། ལུས་མི་གཙང་བ། ལུས་དེ་ནི་སྡུག་བསྔལ་གྱི་རང་བཞིན། འོ་ད་འདུག་སེ་ཉམས་ལེན་དུ་འདུག་སེ་སྐབས་རེ་སྐབས་འདུག་སེ་སྒོམ་དང་ཡག་པོ་ཡོད་རེད། ཞོགས་པ་ཡར་ལངས་དུས་ཏོག་ཙམ་སྒོམ། དགོང་དག་མར་ཉལ་དུས་འདུག་སེ་ཏོག་ཙམ་སྒོམ། ཉམས་ལེན་དེ་འདུག་སེ་བྱེད་དང་སོ་སེམས་ལ་ཕན་གྱི་རེད། ཆོས་བྱེད་ས་དེ་རེད། མཁྱེན་སོང་ང་། ད་བཞིན་ཞུས་ཡིན་པ། ང་ཚོ་གྲྭ་ཆས་གོན་ཟེར་བ། གྲྭ་པ་ཡིན་ཟེར། དེ་ནི་ང་གྲྭ་པ་ཆོས་བྱེད་ཀྱི་མེད་ཟེར། ཁྱད་མཚར་ཤོས་ཁ་ཤས་དེ་འདུག་མེད། ཁྱོད་གྲྭ་པ་རེད་པ། གྲྭ་དཔེ་ཆ་སྦྱང་མེད་ཟེར། ང་དཔེ་ཆ་སྦྱང་གི་མེད་ཟེར་འདུག་དཔེ་ཡ་མཚན་རེད་བ། འོ་དེ་བསམ་བློ་འདུག་བཏང་དགོས་འདུག་བ། གྲྭ་ཆས་གོན་དུས་ད་ཆོས་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་ད། ཡིན་རྒྱུ། འོ་ད་དོ་དོ་བསམ་བློ་བཏང་། ད་འདྲ་ད་ཚེ་ངས་ད་ང་ཚོ་ག་ཚོད་ཡང་སེ་ཆོས་སོང་ང་། ད་ འདྲའི་དུ་བསམ་བློ་བཏང་དང་དེ་ནི་སེམས་པ་དེ་ལྷོད་ཤིག་ཤིག་ཆགས་ཀྱི་རེད། སེམས་དེ་འདོད་ཆགས་ཆུང་བ། ཞེ་སྡང་ཆུང་བ། འོ་དེ་ཆགས་འགྲོ་གི། འཇིག་རྟེན་གསུམ་མགོན་གྱིས་གསུངས་འདུག་བ། འདོད་ཆགས་མེད་པའི་བདེ་བ་ཡིན། ཞེ་སྡང་མེད་པའི་སྐྱིད་པ་ཡིན། གཏི་མུག་མེད་པའི་ཕུན་སུམ་ཚོགས། བདེ་སྐྱིད་ཕུན་སུམ་ཚོགས་པར་ཤོག་གསུངས་བཞག་རེད། སེམས་ལ་འདོད་ཆགས་མེད་ན་སེམས་བདེ་བ་ཡིན་པ་རེད། སེམས་ལ་ཞེ་སྡང་ཁོང་ཁྲོ་མེད་ན་ད་སྐྱིད་པོ་ཡིན་པ་རེད། གཏི་མུག་མེད་ན་ཕུན་སུམ་ཚོགས་པ་རེད། འོ་དེ་འདྲའི་ང་ཚོ་ཚང་ཉོན་མོངས་གཉེན་པོ་ད་དུང་འགྲོ་བར་རྡོག་རྡོག་ཅིག་ཡོད་མ་རེད། ཁོ་ཁ་ཐུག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 ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་དུ་ཉམས་ལེན་གནང་དགོས་རེད། ད་ལུས་མི་གཙང་བ་དང་ཚོར་བ་སྡུག་བསྔལ་གྱི་རང་བཞིན་རེད་ང་ཚོ། ང་ཚོ་ཟག་བཅས་ཀྱི་ཚོར་བ་བདེ་བ་བྱེད་པ་དེ་ཁོ་འགྱུར་འགྲོ་གི་ཡོད་རེད། ཡིན་དུས་གང་ལ་འགྱུར་བའི་སྡུག་བསྔལ། ཁོ་མི་རྟག་པ་རེད། ཁོ་འགྱུར་ཆོག་ཆོག་བྱས་བསྡད་ཡོད་རེད། ཁོ་རང་ཚོར་བ་བདེ་བ་ཁོ་རང་ཡང་སྡུག་བསྔལ་གྱི་རྒྱ་ལས་མ་འདས་པ་རེད། ཁོ་སྡུག་བསྔལ་གྱི་ད་ནང་ལ་ཚུད་བསྡད་ཡོད་རེད། དེ་འདྲ་ཅིག་རེད་འདུག་ཚོར་བ་སྡུག་བསྔལ་གྱི་རང་བཞིན། ང་ཚོ་ཚོར་བ་བདེ་བ་ལ་ཆགས་ཀྱི་ཡོད་རེད་དེ། དེའི་ཆགས་པ་དེ་གིས་ཁོ་སྡུག་བསྔལ་ཤུགས་ཆེན་པོ་བཟོ་ཡ་ཞིག་རྒྱུ་རེད། ཕན་ཐོགས་ཡོད་མ་རེད། ཚོ་ཁོ་ཚོར་བ་སྡུག་བསྔལ་རང་བཞིན་རེད་འདུག་རེད་དེ་འདུག་ཚོ་བརྟག་དཔྱད་བྱས་དེ་ལ། དེ་ནང་པས་བཟོས་པ་མ་རེད། ཁོ་རང་ཆོས་ཁོ་རང་གི་འགྲོ་སྟངས་དེ་འདྲ་ཆགས་བསྡད་ཡོད་རེད། འཇིག་རྟེན་ན་ལྟོས་དང་། ཚོར་བ་བདེ་བ་ལ་ཆགས་བསྡད་མཁན་ཐམས་ཅད་དཀའ་ཁྲལ་དཀའ་ལས་རྒྱག་གི་འདུག་མཐར་ཐུག་སྡུག་བསྔལ་མ་གཏོགས་མི་འདུག་ག་འོ་དེའི་ཐོག་ནས་བསམ་བློ་བཏང་། འགྱུར་བའི་སྡུག་བསྔལ་དེ་འདྲ་རེད་འདུག་བསམ་ན་དེ་ནི་ཚོར་བ། ང་ཚོ་ཚོར་བ་དང་ཚོར་བ་སྡུག་བསྔལ་གྱི་རང་བཞིན་རེད་འདུག་བསམ། ཁ་སང་ངས་རོབ་ཙམ་འགྲེལ་བཤད་བརྒྱབ་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་གཞན་གཞན་ག་རེད། དེ་ནི་འགྱུར་བའི་སྡུག་བསྔལ་དེ་ང་ཚོ་འདུ་ཤེས་པ་རེད། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ལས་དང་ཉོན་མོངས་ཡོད་ཕྱིན་ཆད་ལ། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ད་ཁྱབ་བསྡད་ཡོད་རེད། སྡུག་བསྔལ་ཐམས་ཅད་དེ་ནས་བྱུང་བསྡད་ཡོད་རེད། དེ་ཚོ་ང་ཚོ་ཉོན་མོངས་པ་ཡོད་རེད། ཉོན་མོངས་པའི་ལས་བཟོ་གི་ཡོད་རེད། དེ་ཚོ་སྡུག་བསྔལ་ཡོད་ཡོད་ག་རེད། དེ་ཚོ་ཚོར་བ་སྡུག་བསྔལ་རང་བཞིན། འོ་དོ་བསམ་བློ་བཏང་སྟེ། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ་ཟེར་དུ་བྱ་དགོས་ཡོད་རེད། དེ་ནི་ཆོས་བདག་མེད་པ་ཟེར་བ། ཆོས་བདག་ཏུ་གྲུབ་པ་གང་ཡང་ཡོད་མ་རེད། ཁ་སང་ང་ཚོ་ཕྱིན་སོང་ང་། ཤེས་རབ་ཀྱི་ཕར་ཕྱིན་ནང་ལ། དོན་དམ་པའི་ཕར་ཕྱིན་འདི་ནང་ལ་གང་ཟག་གི་བདག་མེད་པ། ཆོས་ཀྱི་བདག་མེད་པ། གང་ཟག་བདག་ཟེར་མཁན་གྲུབ་མི་འདུག་ཆོས་ཀྱི་བདག་ཟེར་མཁན་གྲུབ་མི་འདུག་ང་ཚོ་དབུ་མ་འཇུག་པ་ན་ཡོད་རེད། བདག་མེད་འདི་ནི་འགྲོ་བ་རྣམ་གྲོལ་ཕྱིར། ཆོས་དང་གང་ཟག་དབྱེ་བས་རྣམ་གཉིས་གསུངས་ཟེར་བ། དེ་ནས་ང་ཚོ་སྤྱིར་བཏང་གང་ཟག་གི་བདག་ང་དང་ང་ཡིར་འཛིན་པ་གང་ཟག་གི་བདག་དེ་ནས་མཚན་ཉིད་འཛིན་པ་ལ་ཆོས། ཁ་སང་ང་ཚོ་དེ་ཡག་པོ་ཕྱིན་སོང་ང་། ད་བློ་འཁྲུལ་པ་བཞི་ལ་བརྟེན་ནས། གཙང་བདག་རྟག་བདེ་བཞི་ལ་བརྟེན་ནས། དེ་ནི་བདག་ཏུ་འཛིན་པ་གང་ཟག་གི་བདག་ཡོད་རེད། འཛིན་པ་དེ་ཡོད། ད་གང་ཟག་འཛིན་པ་དེ་རེད། བདག་ཁོ་རང་ཡོད་མ་རེད། བློས་འཛིན་པ་དེ་རེད། ང་ཡིན་ང་བསམ་པའི་འཛིན་པ་དེ། ད་དེ་འཛིན་པ་དེ་ག་ནས་བྱུང་བ་རེད་ཟེར་ན། ང་ཚོ་དེ་ནས་བྱུང་བ་རེད། རྣམ་རྟོག་གི་འཁྲུལ་པ་དེ། རྟག་འཛིན་གྱི་བློ། འོ་དེ་འདྲའི་གི་ལ་བརྟེན་ནས། ད་དེ་ཕར་མེད་པ་བཟོ་དགོས་པ་རེད། དེ་གང་ཟག་བདག་ཟེར་མཁན་དེ་རང་བཞིན་གྱིས་གྲུབ་མི་འདུག་བསམ་པ་ཅིག་དེ་མེད་པ་ཤེས་ནས་ད་ང་ཚོ་ཉམས་ལེན་བྱས་ནས་ཁོ་ལ་འཛིན་པ་བྱས་ཏེ་ཆུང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 ་འགྲོ་དགོས་པ་རེད། དེ་ནས་དེ་ཆོས་དེ་ད་མཚན་ཉིད་འཛིན་པ་ཟེར་ཆོས་འདུག་ག་ཟེར་ཁོ་མི་རྟག་པ་འདུག་ག་མེ་ཚ་ཞིང་སྲེག་པ་འདུག་ག་ཆུ་བརླན་ཞིང་གཤེར་བ་འདུག་ག་བུམ་པ་འདུག་ག་ཟེར་དེ་ཡོད་རེད། དེ་མཚན་ཉིད་ཆོས་ཀྱི་མཚན་ཉིད་འཛིན་དེ་ཡོད་རེད། དེ་ཡང་རང་བཞིན་གྲུབ་ཡོད་མ་རེད། སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཁ་ཚིག་དཔེ་གསུངས་སོང་ང་། སྒྱུ་མའི་གི་དཔེ། 8 9 10། དེ་འདྲའི་ཐོག་ནས་གསུངས་སོང་ང་། དེ་ནང་ ཤེས་བྱ་རེད། འོ་ད་དེ་བདག་རང་བཞིན་གྱིས་གྲུབ་མི་འདུག་ཆོས་ཀྱི་བདག་དེ་རང་བཞིན་གྲུབ་མི་འདུག་བསམ་པ་ཅིག་འོ་ད། ཆོས་བདག་མེད་པ། སེམས་མི་རྟག་པ། ང་ཚོ་སེམས་དེ་སྐད་ཅིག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 ་མི་རྟག་པ་རེད་འདུག་བ། སེམས་ཁྱོན་ནས་གནས་ཀྱི་མི་འདུག་བ། དཔེ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་འདུག་སེམས་དེ་དཔེ་མི་རྟག་པ་རེད། དཔེ་མི་རྟག་པ་དེ་སྔ་མ་དེ་ག་པར་སོང་། ཕྱི་མ་ག་ནས་ཡོང་། ཏག་ཏག་ཡོད་མ་རེད། ང་ཡང་གྲུབ་མི་འདུག་བ། འོ་དེ། འོ་དེ་དེ་རེད་བསམ་བློ་ད་དེ་ནི་དྲན་པ་ཉེ་བར་བཞག་པ་བཞི་ཟེར་ད་དེ་རེད། འོ། སེམས་མི་རྟག་པ་དྲན་པ་ཉེ་བར་འཇོག་ཟེར་བ། འོ་དེ་དྲན་པ་ཉེར་བཞག་ལུས་མི་གཙང་བ། ཚོར་བ་སྡུག་བསྔལ་བ། ཆོས་བདག་མེད་པ། འོ་སེམས་མི་རྟག་པ་དྲན་པ་ཉེ་བར་འཇོག་དེ་གི་ཚོགས་ལམ། ད་དེ་ལ་ཚོགས་ལམ་ཆུང་ངུ་ཟེར་གི་རེད། ད་དེ་ནས་ཡང་ཚོགས་ལམ་ཆུང་ངུ་ནས་ཡང་ཚོགས་ལམ་འབྲིང་ལ་སླེབས་ཀྱི་རེད། དེ་ཚོགས་ལམ་འབྲིང་པོ་དེ་ནི་དགེ་བའི་ཆོས་མ་སྐྱེས་པ་སྐྱེས་པ། ད་དེ་ནས་ཡང་དེ་མཐོང་བ་དེ་གང་ལ་འོ། ད་དགེ་བ་བཅུ་ཟེར་མཁན་དེ་ངས་ཡག་པོ་བསགས་མི་འདུག་སྡིག་པ་མི་དགེ་བ་བཅུ་བསགས་ཤག་ཟེར། ད་དང་པོ་དངོས་གནས་དེ་རེད། སྡིག་པ་མི་དགེ་བ་སྔར་བསགས་དགོས་ན་དེ་མི་བསགས་པ་ཟེར་བ་རེད། དེ་ནི་མི་བསགས་པ་བྱས། སྡིག་པ་མི་དགེ་བ་བྱེད་ཀྱི་ཡོད་ན་དེ་ཕར་མཚམས་བཞག་བྱས། མཚམས་བཞག་པ་དེ་སླར་ཡང་མི་བྱེད་པ་མི་བྱེད་པ་བྱས་ཏེ། དེ་ནི་དགེ་བ་སྔར་མི་བྱེད་ན། སྔར་དགེ་བ་མི་བྱེད་པ་དེ་དགེ་བ་བྱེད་པ། དགེ་བ་བྱེད་པ་དེ་གོང་ནས་གོང་དུ་འཕེལ་བ། འོ་དེ། ཡང་དག་པའི་སྤོང་བ་བཞི་ཟེར་དེ་ལ། དེ་ཆ་སོང་ང་། དེ་འདྲ་གང་དེ་ཚོགས་ལམ་འབྲིང་པོར་དགེ་བའི་ཆོས་མ་སྐྱེས་པ་སྐྱེས། སྐྱེས་པ་མ་ཉམས་པར་བསྲུང་། མི་དགེ་བའི་ཆོས་རྒྱུད་ལ་སྐྱེས་པ་རྣམས་སྤོང་། མ་སྐྱེས་པ་རྣམས་མི་སྐྱེ་བར་བྱེད་པ་ཟེར་བ་དེ་རེད། འོ་དེ་དེ་རྣམས་ཀྱི་དེ་ནི་རྣམས་མི་སྐྱེ། ད་དེ། དེ་ཚོགས་ལམ་ཆེན་པོར། ད་ཚོགས་ལམ་ཆེན་པོར་སླེབས་ཀྱི་རེད། ད་དེ་ཚོགས་ལམ་འབྲིང་ནས་ད་ཚོགས་ལམ་ཆེན་པོ་ལ་སླེབས་ཀྱི་རེད། ཉམས་ལེན། ཚོགས་ལམ་ཆེན་པོ། ལས་རྒྱུ་འབྲས་དང་དཀོན་མཆོག་ལ་དེ་ནི་ཡིད་ཆེས་པའི་གི་དད་པ་ཐོབ་པའི་བྱང་ཆུབ་ཀྱི་ལམ་མྱུར་དུ་འགྲུབ་པར་བྱེད་པས་ན་འདུན་པའི་བརྩོན་འགྲུས་ཀྱི་རྐང་པ་ཟེར། ད་འདི་ལ་འདུན་པ། སངས་རྒྱས་ཐོབ་པར་འདོད་པ་ལ་འདུན་པ། འོ་དེ་འདུན་པ་དེ་ལ་དེ་ནི་འདུན་པའི་བརྩོན་འགྲུས་ཀྱི་རྐང་པ་ཟེར་ན། དེ་སངས་རྒྱས་གོ་འཕང་ཐོབ་ཡག་གི་ད་ཐབས་ཆགས་པ་རེད། རྐང་པ་ཆགས་པ་རེད། འོ་དེ་གི་དེ་ན་ཚོགས་ལམ་རྒྱུ་འབྲས་དང་ལས་རྒྱུ་འབྲས་ལ་ད་རྒྱུ་འབྲས་འགྲོ་སྟངས་དེ་བཤད་པ། དཀོན་མཆོག་གསུམ་གྱི་དེ་ནི་ད་གནས་ལུགས་དེ་བཤད་པ། དཀོན་མཆོག་ལས་རྒྱུ་འབྲས་དང་དཀོན་མཆོག་ལ་ཡིད་ཆེས་པའི་གི་དད་པ་ཐོབ་པས་དོ། བྱང་ཆུབ་ཀྱི་ལམ་མྱུར་དུ་བགྲོད་པར་བྱེད་པས། བྱང་ཆུབ་ལམ་གོང་ནས་གོང་དུ་འགྲོ་དགོས་འདུག་འགྲོ་འདུག་བྱེད་པས་ན་དེ་ནི་འདུན་པའི་བརྩོན་འགྲུས་ཀྱི་རྐང་པ་ཞེས་བརྗོད་པ་རེད། ཞེས་བརྗོད་ལ། འོ་དེ། འདུན་བརྩོན། དེས་དགེ་བ་སྒྲུབ་པ་ལ་བརྩོན་ཞིང་མྱུར་དུ་འགྲུབ་འདུག་བ། ད་དེ་འདུན་པ་དེ། འདུན་པ་དེ་དང་ལྡན་པ། སངས་རྒྱས་གོ་འཕང་ཐོབ་དགོས་འདུག་བསམ་པའི་འདུན་པ་དེ་དང་ལྡན་པ་ཡོད་དུས་གང་ལ་ད་བརྩོན་འགྲུས་བྱེད་དགོས་རེད། ཡིན་ན་བརྩོན་འགྲུས་ཀྱི་བརྩོན་འགྲུས་ཀྱི་རྐང་པ་གསུངས་པ་རེད། དེས་དགེ་བ་སྒྲུབ་པ་ལ་བརྩོན་ཞིང་མྱུར་དུ་འགྲུབ་པ་བྱེད། འདུན་བརྩོན་དྲན་བརྟན། ད་མི་དགེ་བ་སྤོང་བ་ལ་བརྩོན་ཞིང་མྱུར་དུ་བརྩོན་འགྲུས་ཀྱི་བརྩོན་འགྲུས་ཀྱི་རྐང་པ། རྐང་པ་བྱེད། བརྩོན་འགྲུས་འདིས་ད་དེ་ཚོ་བརྩོན་འགྲུས་འདིས་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པའི་ཆོས་ལ་སྤྱོད་པའི་བརྩོན་འགྲུས་ཀྱི་རྐང་པ། དེ་ལ་སྤྱོད་པའི་བརྩོན་འགྲུས་འོ་ཟེར། ད་འདི་འདྲའི་བརྩོན་འགྲུས་ཀྱི་བརྩོན་འགྲུས་རྐང་པ་དེ་ལ་བརྟེན་ནས་དེ་ནི་ད་ཕ་རོལ་ཕྱིན་པ་དྲུག་ལ་ད་ཉམས་ལེན་བྱས་པ། འོ་ཟེར། ད་བཟོད་པ་ལ་སོགས་པ་ཆོས་ལ་སྤྱོད་པ་སྤྱོད་པའི་བརྩོན་འགྲུས་ཀྱི་རྐང་པ་བྱས། འདུན་བརྩོན་འདུན་བརྩོན། དེ་ནི་སྤྱོད་བྱས། སྤྱོད་པ་སྤྱོད་པའི་བརྩོན་འགྲུས་ཀྱི་རྐང་པ། དེས་སེམས་གནས་ཤིང་ཏིང་ངེ་འཛིན་ནི་རྩེ་གཅིག་ཏུ་གནས་པ་ཐོབ་པས་དེ་ནི་སེམས་ཀྱི་བརྩོན་འགྲུས་ཀྱི་རྐང་པ། དེ་ལ་དེ་ཟེར་དྲན་པ་ཟེར་གི་རེད། དྲན་པ། ཨོ། དྲན་པའི་ཏིང་ངེ་འཛིན། དེ་ནི་ཏིང་ངེ་འཛིན་གྱི་བརྩོན་འདུན་བརྩོན་དྲན་བརྟན་རེད། ཏིང་ངེ་འཛིན་གྱི་བརྩོན་འགྲུས་ཀྱི་རྐང་པ་ཟེར་བ་རེད། ད་དེ་ཏིང་ངེ་འཛིན་གྱི་བརྩོན་འགྲུས་ཀྱི་རྐང་པ། འོ་ད་དེ་ བརྩོན་འགྲུས་ཀྱི་རྐང་པ་བཞི་ཟེར། ད་བསམ་གཏན། ད་དེ་ཚོ་ལ་ཚོགས་ལམ་ཆེན་པོ། དེ་ཤེས་སོང་། ཚོགས་ལམ་ཆེན་པོ། སེམས་ཀྱི་བརྩོན་འགྲུས་ཀྱི་རྐང་པ་སྟེ། དེ་རྣམས་རང་དོན་དུ་སྤྱོད་པ་ནི་ཉན་ཐོས་ཀྱི་ཚོགས་ལམ་ཡིན་ལ་དོ། རང་དོན་དུ་སྤྱོད་པ་དེ་ཉན་རང་གི་ཚོགས་ལམ་ཟེར་བ་རེད། གཞན་དོན་དུ་སྤྱོད་པ་ནི་བྱང་ཆུབ་སེམས་དཔའི་ཚོགས་ལམ་ཡིན། ཚོགས་ལམ་ཞེས་བྱའོ། ད་དེ་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པར་བྱ་བའི་ཆེད་དུ་ལ་དེ་ནི་བརྩོན་འགྲུས་བྱས་པ་དེ་བྱང་ཆུབ་སེམས་དཔའི་ཚོགས་ལམ་ཡིན་པ་རེད། ད་དུང་ཚོགས་ལམ་ཁྱད་པར་ག་འདྲ་འདུག་བྱང་ཆུབ་སེམས་ཟེར་མཁན་དེ་ད་ག་འདྲ་གོ་དགོས་འདུག་ཁ་ཤས་ཀྱིས་བྱང་ཆུབ་སོ་བདུན་དེ་ཐེག་དམན་གྱི་ལམ་རེད་ཟེར་གྱི་ཡོད་རེད། རེད་ཡོད་མ་རེད། ཐེག་པ་ཐུན་མོང་བའི་ལམ་རེད། བྱང་ཆུབ་སེམས་མེད་ན་ཐེག་དམན་གྱི་ལམ་རེད། བྱང་ཆུབ་སེམས་ཡོད་ན་ཐེག་ཆེན་གྱི་ལམ་ཆགས་བསྡད་ཡོད་རེད། དེ་གནད་འགག་དེ་དཔེ་རྩ་ཆེན་པོ་རེད། འོ་ད་དེ་རིང་དེ་བཞག་ཤེས་ན་འགྲིག་ས་རེད་ད། འོ་ད་དེ་ལྟར་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་གང་ཇི་སྙེད་ཅིག་མཆིས་པ་དེ་དག་ཐམས་ཅད། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་དེ་ནི་ཐུན་མོང་དུ་བསྔོ་བའི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།